ད་འདི་ཉི་ཧོང་གི་ཇ་ཡིན་པའི་ཁྱེར་ད། ལགས། ཉིའུ་ནང་གོ། ཚ་བོ་ཁོ་རང་བཏུང་བཞག་ན་འགྲིག་གོ་རེད། ད་ཏིས་གྲང་ཆུ་ད། དེ་གིན་བླུགས་ཡིན་པ། སྐྱབས་གནས་དཀོན་མཆོག་གསུམ་མཆོད་པ་ཕུལ། མ་སཱཇ་ཐེ་ར་པིསྟ་མཉམ་དུ་དང་པོ། གྷི་རིན་ཊི་ནས་ཅིག་རེད། ལྷོད་ལྷོད་བྱེད་གལ་ཆེན་པོ་རེད་བ། གྷི་རིན་ཊི་འདྲ་བོ་དང་གྷི་རིན་ཊི་མ་རེད། ཨ་ནི། དེ་རེད་ག་རེ་ཟ་བག་ཝི་ཊི་ལབ། ཨོ་ཁེ། ནོ། བག་ཝི་ཊི་བཏུང་མྱོང་ཡོད་ཀྱི་མ་རེད། First time. དེ་གྷི་རིན་ཊི་མ་རེད། གྷི་རིན་ཊི་གི་མདོག་ཅིག་ད་འདུག་ཨ། ཡིན་ནའི་གྷི་རིན་ཊི་མ་རེད། བྲོ་བ་འདི་ཚོ་དཔེ་དེ་དུ་སི་ཊོང་བྱས་ཡག་པོ་དཔེ་དུ། དང་པོ་མ་བྱ་མེད་འདི་གལ་ཆེན་པོ་རེད་བ། རེད་གཟུགས་པོ། རེད་ད། ཁ་སུ་ཡིན་ནའི་བཀའ་མོལ་གནང་དུས་དང་པོ། རེད། ལགས། བཀྲ་ཤིས་བདེ་ལེགས། ངའི་བུ་མོ། མིང་ག་རེ། ལི་ལི། ལི་ལི། ཨོ། ཨོ་ཁེ། ཟླ་བ་6་ར། ཟླ་བ་6། ལགས། ཨ་ནི། སྒྲོལ་མ་ཚེ་རིང་ལགས། ནོ། བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། ཨ་ནི་དང་པོ་དུ་གོ་སྐབས་གནང་བ་ཐུགས་རྗེ་གནང་རོགས། ལགས། ད་མོ་དེ་ཆེ་སར་ད། མོ་ང་གཉིས་འགོ་བཙུགས་ར་མོ་བསགས་ས་ཆ་ཧ་གོ་ཡི་སར་དེ་ཚགས་པ་དེ་ད། མོ་བད་འདིར་ཤ་ཁར་ས་ཧོན་རོ་ཤི་ཐོར་ནི། ཀེམ་ར་ནི་རེ་སྟེ་རེ་སྟེ། ཨ་ཡོ་ཡོ། ཁྱེད་འགྲམ་བསྡད་ལ་ན་བསྡད་ཡོད་ན་བསྡད་ཁྱེད་ཁྱེད། བསྡད་མ་རེད། མོ་ར་མོ་ར་བསྡད་རེད། ཞི་མི་ལ་བསྡད་འདི་ལ་མི་འདུག་སོ་སོ་སོ་རང་དབང་རེད། དེ་ནང་གང་ཙམ་བདག་པོ་མོ་ར། ལགས་ལགས། ང་ཏིས་གཡོག་མོ་འདྲ་བོ་ལ་ཅི། རེད། ལས་ཀ་ཁང་དེ་ར། ལས་ཀ་ད་མི་འདུག་ར། ཡིན་ནའི་སྙིང་རྗེ་མོ་ར་རང་དབང་ཆེན་ཤ་ཡ་སྙིང་རྗེ། རེད། ད་ཁྱེད་མོ་ལ་སེམས་ཁྲལ་བྱེད་བདེ་བོ་ར། བྱས་ཙང་ང་སེམས་ཁྲལ་དེ་ཞེ་དྲག་ཡོད་མ་རེད། ལགས། ཁ་ལ་ཉན་པོ་དེ། ཁ་ལ་ཉན་པོ་ཡོད་ར། ཁ་ལ་ཉན་པོ་ཡོད་ར། མི་ལེན་ན་ཡང་ཞི་མི་ཁ་ཤས་ཡིབ་འགྲོ་གི་འདུག་ཨེ་འདྲ་ཡོད་མ་རེད། མི་ལེན་མི་ལ་དགའ་པོ་ཞིག་མི་འདུག་ཨ་ནི་ཡང་ངེད་ཀྱི་ཁ་ལའིན་སླེབས་དུས་ཙམ་པ་ཁ་ལའིན་སོ་སོ་ཅིག་ཨེ་ནར་ཇི་འདྲ་བོ་ཞིག་ཡོད་ས་རེད། རེད་རེད། ཨ་ནི་མི་འདུག་འདི་སྒང་ལ་ངས་དེ་འདྲ་བྱེད་ཀྱི་རེད། ཝའོ། ཁ་ལའིན་གྱི་སྒང་ལ། སྙིང་རྗེ། ངེད་ཀྱི་ཨེ་སིས་ཊེན་འདྲ་བོ་རེད་ད་དེ། ད་ཁྱེད་རང་གི་ཨེ་ནར་ཇི་དེ་མོ་ལ་རག་རོགས་ད། རེད། ངས་ང་ཞོགས་ཀས་ཡོ་ག་བྱེད་དུས་མོ་ཡོ་ག་མཉམ་དུ་བྱེད་ཀྱི་རེད། ངས་མཉམ་དུ། མོ་ཡི་མཇུག་མ་ཐེ་ར་པིསྟ་བྱེད་ཡིན་གྱི་རེད་ད། མ་སཱཇ་ཐེ་ར་པིསྟ། ཨེ་སིས་ཊེན་རེད་ད་ད། ཨོ་ཞི་མི་གཞན་པ་ཚོ་ལ་ལབ་རེད་བྱ། ལབ་ཀྱི། First ever ལབ་ཡ་བྱ། རེད་རེད། ཨ་ཡོ། ཨ་ནི་ད་སྒྲོལ་མ་ཚེ་རིང་ལགས་ཁྱེད་རང་འདྲ་བོ་ཡིན་ན་ད། ནོ། དང་པོ། ད་ཁྱེད་རང་ཆུང་དུས་ནས་ཅིག་ཁྱེད་རང་གི་ད་མི་ཚེའི་ལོ་རྒྱུས་འདྲ་བོ་བརྗོད་རོགས། ནོ། འོ་དེ་ནས་དང་པོ་ཁྱེད་རང་ཏིས་ཅིག་ངོ་སྤྲོད་འདྲ་བོ་ཞིག་བྱེད་ད། ད་ང་ག་རེ་ཟ་སྐྱེས་ས་དེ་བལ་ཡུལ་རེད། བལ་ཡུལ་གྱི་ས་མཐོ་བོ་སྒྲོལ་པ་ལ་འབྱོར། ལགས། སྒྲོལ་པོ་ལ་ནི། ལགས། དེ་རྣམ་པ་ཚོ་ཀེ་ར་ཝན་ལ་འབྱོར་ཡང་དེ་བསྟན་བཅོས་དེ་གཟིགས་པ་ཡིན་ན་འོང་དེ་ས་ཆ་ནས་སྐྱེས་རྒྱུ་རེད། དཔེ་ས་མཐོ་བོ་ལ་སྐྱེས་རེད། ལགས། ངའི་ཕ་མ་1960་ལ་ཚུར་ཆུ་ཐོག་ལ་ཕེབས། ཨ་ནི་སྒྲོལ་པོ་ལ་རྒྱུན་རིང་པོ་ཅིག་བསྡད་འདུག་ཨ། ལགས། ཨ་ནི་འོང་དེ་དུས་ང་དང་ཆུ་ཆུ་ཕ་གི་སྒྲོལ་པོ་ལ་སྐྱེས། ང་ལོ་4་མ་རེད། ང་ལོ་2་ཡིན་དུས་མར་བལ་ཡུལ་ལ་མར་འཁྱེར་ཡོང་། ད་ང་ཨ་མ་དང་ཆུ་ཆུ་མ་ཤི་ཡོད་མ་རེད། ལགས། པཱ་ལགས་མཉམ་དུ་མི་འདུག་ག་འདྲ་ཡིན་ན་ཧ་མ་སོང་ར། ཨ་ནི་བལ་ཡུལ་ཀཏ་མན་ཌུ་ལ་མར་ཡོང་། ཨ་ནི་དེ་ནས་ལོ་4་ལ་ཨ་མ་ལགས་ངེད་ཀྱི་ཨ་མ་ལགས་དེ་གྲོངས་སོང་། ག་རེ་ཟ་ཊི་བི་ན་ནས་ལོང་། ཨ་མ་ལགས་ཀྱིས་ག་ལབ་པ་རེད་ད། དྲན་གྱི་མི་འདུག་ཧྱབ་ཅི་མ་ཤི་དྲན་གྱི་མི་འདུག་ག་འདྲ་ཡོད་མེད་འགྲོ་ཅི། ཨ་ནི་དེ་ནས་ལོ་5་6་ན་ནི་ག་རེ་ཟ་བལ་ཡུལ་དོན་གཅོད་ཅོ་ཅོ་དང་ཅོ་ཅོ་གིས་རོགས་པ་བྱས་ནས་ནི་བལ་ཡུལ་དོན་གཅོད་ལ་སྐུ་མཁྱེན་ངའི་བུ་མོ་དེ་ཕ་མ་མེད་ནི་སློབ་གྲྭ་ལ་བཅུག་རོགས་བྱེད་ལ་ནི་རྡ་སྟེང་བོད་ཁྱིམ་ལ་ང་ལོ་5་6་ཡིན་སར་6་ལ་ཁ་བསྟན་དུས་ཙམ་པ་ནི་རྡ་སྟེང་བོད་ཁྱིམ་ལ་འཛུལ་ཞུགས་བྱས་རེད། ཨ་ནི་དེ་ནས་ལའོ་རྡ་སྟེང་། ཨ་ནི་དེ་ནས་ཨ་ནི་ང་འཛིན་གྲྭ་12་བར་དུ་བད་ཁོ་ར་རྡ་སྟེང་བོད་ཁྱིམ་རང་ལ་ཨ་ནི་སློབ་སྦྱོང་འཚར་ལོངས་བྱས། ཨ་ནི་ད་ང་ཆུང་དུས་ནས་ག་རེ་ལབ་དགོས་རེད། རྩེད་མོ་སློབ་སྦྱོང་ལ་དབྱིངས་ཡོད་ཡོད་རེད། རེད། དེ་ནས་དབྱིངས་ཡང་ག་རེ་ཟ་རྩེད་མོ་ལ་ དབྱིངས་མང་ང་ཡོད་རེད་བ། ནི་སློབ་སྦྱོང་ལ་འཐུས་ཤོར་མ་བྱེད་མ་ཡོང་བ་བྱས། ཨ་ནི་རྩེད་མོ་ལ་རྩེད་མོ་རྩེ་ཡ་དགའ་བོ་ཡོད། ཨ་ནི་རྩེད་མོ་འདི་འགྲན་བསྡུར་འདི་ཚོ་འགྲན་བསྡུར་ད་ལོ་རྟག་པར་ཞིག་ང་ཚོ་གླིང་ག་ག་དུ་འགྲན་བསྡུར་ཡོད་རེད། ཨ་ནི་ད་ང་ག་ལབ་ར་ང་ཚོའི་གི་ཁམས་ཚན་ནང་ནས་ད་ང་ཚོ་དེ་རྩེ་ཕུད་འདྲ་བོ་ཅིག་རེད། ལགས་སོ། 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 ཨ་ནི་དེ་ནས་འཛིན་གྲྭ་12ཚར། ཨ་ནི་དེ་ནས་ལྡི་ལི། ལགས་སོ། ག་རེ་ཟ། མཐོ་སློབ་ལ་ལགས་སོ། ལགས་སོ། Jesus and Mary College ལབ་ནས་བུ་མོའི་གི་མཐོ་སློབ་གཅིག་པོ་རེད། དེ་ནས་ལོ་གསུམ་བྱས། Bachelor's English Literature སྒང་ལ་བྱས། ཨ་ནི་དེ་ནས་བལ་ཡུལ་ལ་ཕར་འགྲོ། ཨ་ནི་བལ་ཡུལ་ལ་ཡུལ་སྐོར་སྤྲོ་འཆམ་གྱི་ག་རེ་ཟ། དེ་འདྲའི་Tours and Travels། ལགས་སོ། Tibet Tours and Travels ལབ་ནས་ཡོད་རེད། ལགས་སོ། ཨ་ནི་དེ་ལ་ལོ་གསུམ་ལས་ཀ་བྱས་ཡིན། ལགས་སོ། འདི་ལོ་གསུམ་བྱས་པའི་གི་དུས་ཚོད་དུས་ཡུན་དེ་ལ་ནི་ང་ལོ་གཉིས་ཐེངས་མ་གཉིས་ཨ་ནི་བོད་ལ་འགྲོ་ཡ་གི་གོ་སྐབས་རག་སོང་། ཝའོ། ལགས་འོང་། ཨ་ནི་དེ་ནས་ལོ་གཅིག་རེད། ལོ་གཉིས་ཨ་ནི་བོད་ག་རེ་ཟ་སྲོང་བཙན་སློབ་གྲྭ་ལབ་རེད། ལགས་འོང་། ཕ་གི་ལ་བོད་པའི་སློབ་གྲྭ་བལ་ཡུལ་ལ་ཡོད་རེད་བ། འོན་ཏེ་ལ་ནི་ལོ་གཅིག་ལོ་གཅིག་དང་ཕྱེད་ཀ་ཟིན་ཟེར་ལགས་འོང་། ལགས་སོ། ཨ་ནི་ཕ་གི་ལ་ཨིན་ཇི་བསླབ། ཨིན་ཇི་དང་ཡང་སློབ་ཚན་གཞན་དག་མང་པོ་ཡོད་རེད། དེ་འདྲ་བསླབ་ཡིན། ཨ་ནི་དེ་ནས་ཨ་ནི་དེ་ལ་ག་རེ་ཟ་ཇ་པན་ལ་འགྲོ་ཡ་གི་གོ་སྐབས་རག་སོང་བ། ལགས་སོ། གོ་སྐབས་ཅིག་རག་སོང་། ཨ་ནི་དེ་ནས་བྱས་ཙང་ང་ལོ་10རིང་ག་ནི་ག་རེ་ཟ་ཊོ་ཀྱོ་ལ་བསྡད་པ་ཡིན། ལགས་སོ། ལགས་འོང་། ཊོ་ཀྱོ་ལ་བསྡད་ཡིན། ད་ག་རང་ཨ་ནི་ཊོ་ཀྱོ་ལ་སྡོད་དུས་ཙམ་པ། རྒྱལ་བ་ཡིད་བཞིན་ནོར་བུ་སྐུ་མདུན་ལོ་ལྟར་རེ་བཞིན་ཆོས་སྐྱོང་གནང་ཟེར་བ། ང་ད་བཀའ་དྲིན་ཆེན་པོ་ཞིག་ག་ལབ་རེད། མཛད་རྗེས་ག་ལབ་རེད། དཔེ་བྱིན་རླབས་ཆེན་པོ་ཆགས་སོང་། ཁ་ཤས་ལ་ལོ་10ནང་ལོགས་ལ་ཐེངས་མ་11ཨ་ནི་སྐུ་མདུན་མཇལ་རག་སོང་། ཝའོ། ལགས་འོང་། ཨ་ནི་མཇལ་དེ་ཐག་རྒྱང་མིན་པ་བྱས། དཔེ་ཉེ་བོ། ཨ་ནི་དཔེ་གོ་སྐབས་ག་ལབ་གོ་སྐབས་བཟང་པོ་བྱས་ནི་བྱིན་རླབས་ཆེན་པོ་བྱུང་སོང་ལགས། ལགས་ལགས་ལགས། ད་ལྟ་དེ་སྒྲོལ་མ་ཚེ་རིང་ལགས་བོད་ལ་ལོ་ཐེངས་གཉིས་ལགས་འོང་། དེ་ཕེབས་ཡིན་གསུང་གི་འདུག་རེད། འོ་འདི་ལས་ཀ་དོན་དག་ལ་འགྲོ་ཡིན་པས། ལགས་འོང་། ལས་ཀ་དོན་དག་རེད། ཡིན་ནའི་ང་རང་དམིགས་བསལ་གྱི་ང་རང་སྐུ་མཁྱེན་སྦྱིན་བདག་ལ་ལབ་ཡིན་པ། ང་ཡི་མཉམ་དུ་འགྲོ་ཡ་གི་ཅིག་གོ་སྐབས་ཤིག་བྱུང་ན་ཡག་པོ་འདུག་འགྲོ་འདོད་འདུག་ལབ་ནི་གའི་ཌི་རྣམ་པ་གིས་ཨ་ནི་མཉམ་དུ་བཏང་རེད། ལགས་འོང་། གུ་རུབ་མཉམ་དུ། ཨ་ནི་བོད་ལ་འགྲོ་དུས་ཁྱེད་རང་གིས་ད་མཉམ་ཅིག་ད་བོད་ཀྱི་ནང་ལོགས་ཅིག་ད་གནས་སྟངས་ཁྱེད་རང་གིས་ད་ཉམས་མྱོང་འདྲ་བོ་ཅིག་ག་རེ་འདྲ་བོ་བསགས་སོང་། ལགས་འོང་། བོད་ལ་འགྲོ་དུས་ཙམ་པ་དཔེ་ག་ལབ་རེད། ད་སོ་སོ་བོད་ལ་སྐྱེས་མྱོང་ཡོད་མ་རེད། མཐོང་མྱོང་ཡོད་མ་རེད་བ། ད་ང་འགྲོ་ཐེངས་མ་དང་པོ་འགྲོ་དུས་2002ཡིན་པ་འདྲ་བོ་ཅིག་ཉི་མ་2001ཡིན་ས་རེད། ལགས། 2001ལ་རེད། ཨ་ནི་འདི་ནས་ཡ་དེ་འདྲས་ག་རེ་ཟ། 2001དེ་དང་པོ་སྔོན་ལ་ག་རེ་ཟ་གནམ་གྲུ་ནས་མར་འགྲོ། ཨ་ནི་འདི་ནས་ག་རེ་ཟ་མོ་ཊ་ནས་མར་ཡོང་ཡ་རེད། ཨ་ནི་ག་རེ་ཟ་དཔེ་ཚོར་བ་ཤུགས་ཆེན་པོ་འདུག་ལགས་འོང་། ཨ་ནི་དམིགས་བསལ་གྱི་བོད་པ་ཕ་གིར་ད་ང་བཀྲ་ཤིས་ལྷུན་པོ་དགོན་པ་ལ་ཕར་མཇལ་ཁ་འགྲོ་ཡིན་པ། ཨ་ནི་གླིང་སྐོར་ལ་འགྲོ་དུས་ཙམ་པ་ཨ་མ་ལགས་ཅིག་ཐུག་སོང་ར། ཨ་མ་ལགས་དེ་འདྲའི་བགྲེས་པོ་རེད་མི་འདུག་ལོ་50ང་གྲངས་ཕྱིན་ས་རེད། ལགས་སོ། ང་འོང་དུས་ལོ་20དེ་འདྲ་རེད་བ། ཨ་ནི་ཨ་མ་ལགས་དེ་ཨ་མ་ལགས་ལ་ངའི་བྱིན་རླབས་པ་གི་ནི་འདི་ཡོད། ག་རེ་ཟ་ཆང་ནས་གནས་ཆུང་ཆང་ནས་ཏོག་ཙམ་ཅིག་ད་འདི་ཡོད། མ་ཎི་རིལ་བུ་ཡོད་པ། ཨ་ནི་ཏོག་ཙམ་ཅིག་ཨ་མ་ལགས་དགོས་པས་ལབ་ཡིན་པ། ལགས་སོ། བུ་མོ་ག་ནས་ཡིན་པ་གསུངས་ཟེར་བ། ཨ་ནི་ང་ག་རེ་ཟ་རྡ་རམ་ས་ལ་ནས་སློབ་གྲྭ་ནས་ཐོན་ཡིན་ལབ་ཡིན་པ། རྒྱ་གར་ནས་ཡིན། ལམ་སང་ཁོ་རང་ངེད་ཀྱི་དུག་ལོག་འདི་མགོ་སྒང་ལ་བཞག་བྱས་སོང་། ཨ་མ་ལགས་ལབ་ཡིན་པ། མ་རེད། ད་ཁྱེད་རང་དཔེ་བྱིན་རླབས་ཆེན་པོ་རེད། ག་ཅི་ལབ་ན་སྐུ་མདུན་གྱི་སྐུ་མདུན་ལ་བཞུགས་ནས་ཨ་ནི་དེ་འདྲས་འཚར་ལོངས་བྱེད་དུས་ཙམ་པ་རེད། བྱིན་རླབས་ཁྱེད་རང་ལ་བྱིན་རླབས་ཡོད་རེད་གསུངས། ལགས་སོ་ར། ང་ད་ངུས་ཤོར་ཟེར། ཨ་མ་ལགས་དེ་ངུ་གི་འདུག་སྙིང་རྗེ། ད་ང་ཚོ་ནི་ད་ཕྱི་ལོགས་ལ་འགྲོ་ཡ་མི་འདུག་སྐུ་མདུན་མ་མཇལ་ནས་གྲོངས་ཤི་ས་རེད་ལབ་ནས་འོ་འདི་འདྲ་ལབ་ཀྱི་འདུག་ར། ང་སྐུ་མདུན་མཇལ་བ་དང་ཁྱད་མེད་ལབ་ནས་ང་དཔེ་ཨི་མོ་ཤི་ནལ་རེད་ཤག་འོ་འདི། ལགས་ལགས། འོ་འདི་དཔེ་འདི་ཆེ་སེམས་ལ་ཟུག་པོ་བྱས། འདི་སེམས་སྐྱོ་བོ་བྱས་ནས་ཡང་ད་དེ་འདྲའི་བོད་ནང་ལོགས་ལ་མི་འདི་ཚོ་ར་དཔེ་སྐུ་མདུན་ལ་ར་ད་དུང་ག་ལབ་རེད། རེ་བ་མ་ཞུ་ནས་རེ་བ་ཡོད་ར། ང་ཚོ་ལ་ཚུར་བསླབ་བྱ་རྒྱག་ས་ཨ་ནི་སྐུ་མདུན་གྱིས་གསུང་བ་ག་རེ་ནང་བཞིན་ཨ་ནི་གནང་རོགས་གནང་། ལབ་ནས་ང་ལ་དེ་འདྲའི་རེ་བ་འདྲ་བོ་ཞིག་རྒྱག་སོང་ར། ལགས་ལགས། ལགས་འོང་། ཨ་ནི་ཐེངས་མ་གཉིས་པ་དེ་ལ་འགྲོ་དུས་ཙམ་པ་ཨ་ནི་ལྷ་ས་ལ་ར། ལྷ་ས་དེ་འོང་དུས་ད་ང་ཚོ་ཀཏ་མན་ཌུ་ལ་ད་སི་ཊི་ཆུང་ཆུང་འདྲ་བོ་ཅིག་ར། རྒྱལ་ས་ཆུང་ཆུང་འདྲ་བོ་ཅིག་རེད་ད། ང་ཡིན་ནའི་འོང་དུས་རྒྱལ་ས་ཆེན་པོ་ཡིན་བསམ་འགྲོ་གོ་ར། རེད། ལྷ་སར་འགྲོ་དུས་རྒྱལ་ས་དེ་འདྲ་ཆེན་པོ་འདུག་ར། ཨ་མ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 ་དེ་འདྲ་རྒྱལ་ས་ཆེན་པོ་རེད་ཤག་ཨ་ནི་བར་སྐོར་ལ་ཉི་མ་གཉིས་གསུམ་ཅིག་བསྡད་ར། ངའི་གྲོགས་མོ་ཅིག་ཡོད། གྲང་མོ་ཞེ་པོ་འདུག་ར། ཨ་ནི་ཐེངས་མ་གཉིས་པ་འགྲོ་དུས་ཙམ་པ་ཏོག་ཙམ་ཅིག་ད་ཡང་ག་ལབ་དགོས་རེད། ཉམས་མྱོང་ཏོག་ཙམ་ཅིག་འདུག་པ་ལབ་དགོས་ར། ད་འོན་ཏེ་འདུག་པ་འདྲ་བོ་ཅིག་བསགས་སོང་ར། ལྷ་རྩེ་ནས་ཡར་དེ་འདྲའི་ང་ཚོ་འགྲོ་བ་ར། ལྷ་རྩེ་ལ་སླེབས་དུས་ཙམ་པ་ལུང་སྟོང་ཞེ་པོ་རེད་ཤག་ལུང་སྟོང་རེད་ཤག་ཨ་ནི་རླུང་ཅིག་རྒྱག་དུས་ཙམ་པ་དེ་རུ་འདུག་ཨ་ནི་ལུང་པ་གང་ཚ་གཙང་མ་ཆགས་ཀྱི་འདུག་རླུང་གིས། ཐལ་བ་དང་ཚང་མ། ཏིས་དགུན་ང་འགྲོ་དུས་ཙམ་པ་དབྱར་ཁ་མ་རེད། དགུན་ཁ་སྤྱི་ཟླ་11་ཙམ་ཞིག་རེད་ཤག་ལྷ་རྩེ་ལ་སླེབས་དུས་ཙམ་པ་ནི་ད་སོ་སོ་བོད་པའི་གི་གཡས་གཡོན་ག་ལབ་དགོས་རེད། བཞུགས་ས་ལ་ག་པར་ཡོད་རེད་ལབ་ཡིན་པ། འགྲོ་ཡིན་པ། དགོན་པ་ཆུང་ཆུང་ཞིག་འདུག་ར། ཨ་ནི་ཁང་པ་མང་པོ་དཔེ་གནས་སྟངས་དཔེ་སྐྱོ་བོ་འདུག་ཨ་ནི་ངའི་སྤུ་གུ་ཆུང་ཆུང་འདི་ཚོ་ལ་སྐད་ཆ་བཤད་བྱས་དེ་འདྲ་བྱས། རྔན་པ་ཏོག་ཙམ་ཁྱེར་ཡོད་ར། སྤུ་གུ་འདི་ཚོ་རྔན་པ་བཀྲམ་བྱས། ཤོག་ང་རང་ཧོ་ཊེལ་སླེབས་དུས་ཙམ་པ་ངེད་ཀྱི་བ་གི་བརླག་ཤག་ད་བ་གི་ནང་ལོགས་ལ་སྒོར་མོ་ཌོ་ལར་200 300་400་ཅིག་མ་ཤེས། འོ་འདི་ངེད་ཀྱི་འགྲོ་སོང་རེད་ད། བ་གི་བརླག་ཤག་ད་དཔེ་བསགས་ད་ང་ནི་ག་ཆོག་ན་བསམ་སོང་ར། ཨ་ནི་བོད་པའི་གི་གའིཌ་རེད། ངའི་བ་གི་བརླག་ཤག་ག་ཆོག་རེད་ལབ་ཡིན་པ། དཔེ་ས་ད་བོད་སྤུ་གུ་ཆུང་ཆུང་དེ་གི་རྐུ་མ་རྒྱག་རེད་ས། ད་འདི་ལབ་དགོས་རེད་ས། ཡག་གང་ལ་ད་མ་ལབ་ནི་རག་ཡོད་མ་རེད་ལབ་ཡིན་ར། ཁོང་ཚོ་ལ་ཉེས་རྡུང་བཏང་ན་ཡག་པོ་མི་འདུག་ཨ། རེད་རེད། མ་རེད། གལ་ཡོད་མ་རེད། དེ་ཕ་གི་གི་ཉེན་རྟོག་པ་ལགས་ར། བོད་པ་རང་རེད་ས། ཨ་ནི་ནང་ལ་འགྲོ། ཨ་མ་ལགས་ཅིག་གིས་ཨེ་འདྲ་སྦས་ཤག་སྤུ་གུ་དེ་གིས་སྤྲད། སྤུ་གུ་དེ་རྐུ་མ་རྒྱག་ར་བ། ཨོ་ཨོ་ཁེ། ཨ་ནི་ཨ་མ་ལགས་དེ་གིས་སྦས་ཤག་ཚུར་རག་ཟེར། ཞུ་ལ་ཚུར་རག་ཨོ་འདི་དཔེ་ཡག་པོ་བྱུང་ད། ནས་ཌོ་ལར་300་ལ་འདི་མང་པོ་དཔེ་རག་དེ་དུས་དེ་དུས་ར་བ། ང་རང་གི་འགྲོ་སོང་གང་ཚར་ད་འོ་ད་ནི་ད་ལྟ་སླེབས་རྒྱུ་རེད། ད་ལྟ་ལྷ་ས་ལ། ཨ་ནི་ཏིས་ཅིག་འཚོ་བ་ཡག་པོ་མེད་རྒྱུ་འདྲ་བོ་ཆགས་སོང་ར། ཡིན་ནའི་ད་ཁག་ཡོད་མ་རེད་བ། ཨ་ནི་བོད་པའི་གི་གནས་སྟངས་འདི་དཔེ་སྐྱོ་བོ་འདུག་ལབ་ཡ་ད། དཔེ་སྐྱོ་བོ་འདུག་དངོས་གནས། ཨ་མ་མ་མ། སྤུ་གུ་དེ་ཚོ་རེད་བ། ལག་པ་དེ་ཚོ་ཚང་མ་ནག་པོ་སེར་ཀ་གི་ཨ་ནི་བྱས། ད་ཁྱེད་རང་ལབ་ཡ་འདི་ལོ་20་སྔོན་ལ་རེད་བ། ལོ་20་སྔོན་ལ། རེད་རེད་རེད། རེད། ཡ་ཡ། ཨ་ནི་ད་ལྟ་སྒྲོལ་མ་ཚེ་རིང་ལགས་འདྲ་བོ་ཡིན་ན་ད་ཁེ་ན་ཌ་སླེབས་རེད། ད་ལྟ་ད་ཁྱེད་རང་registered massage therapist གི་ད་ཁྱེད་རང་ཕྱག་ལས་གནང་བཞིན་པ་རེད་ཤག་རེད། ཨ་ནི་ད་འདི་ཇར་ནི་ཅིག་ཡོད་རེད་བ། རང་། འདི་ཁྱེད་རང་གི་ད་ཀླད་པ་ནང་ལ་དང་པོ་ག་འདྲས་འདྲ་བོ་སླེབས་ཁྱེད་རང་ལ། རེད་རེད། ང་དང་པོ་ད་2013་དེ་ལ་སླེབས་རེད་བ། ད་ང་བལ་ཡུལ་ས་ང་ཉི་ཧོང་ལ་ཡོད་དུས་ཙམ་པ་ད་ཕ་གི་ལ་འགུལ་སྐྱོད་བཏང་ས་ཞེ་དྲག་ཡོད་མ་རེད། ཉི་ཧོང་འདི་ག་ལབ་དགོས་རེད། ལུང་པ་ཡར་རྒྱས་ཅན་ཡིན་པ་སྒང་ལ་ཡང་ཏོག་ཙམ་བསམ་བློ་ཕུགས་དོག་པོ་འདྲ་བོ་ཅིག་ཡོད། ལགས་ལགས་ལགས། ཕྱིའི་མི་ལ་གོ་སྐབས་ཞེ་དྲག་མ་སྤྲད་མཁན་འདྲ་བོ་ཅིག་བྱས་ཅིག་ཡོད་རེད། ཨ་ནི་དཔེ་མི་དེ་ཚོ་ཏོག་ཙམ་ལྟ་བ་མཁྲེགས་པོ་འདྲ་བོ་བྱས་བྱས་ཅིག་ཡོད་རེད་ད། ཨ་ནི་ཕ་གི་ལ་བསྡད་ཡ་ལ་ཏོག་ཙམ་དཀའ་ངལ་འདུག་ར། ལགས། ཡིག་ཆ་ཐོག་ནས་ད་དེ་འདྲའི་དཀའ་ངལ་ཆགས་སོང་ཨ། ཨ་ནི་དེ་ནས་ལོ་10་བསྡད་པ་ཡིན་ནའི་ཞེ་དྲག་ཞེ་དྲག་བྱེད་སྙིང་བྲོ་ནས་གང་བྱས་ཡོད་མ་རེད། ཕན་ཕ། ད་གོ་སྐབས་དེ་བསྐྲུན་ཐུབ་མ་རེད། ཞེ་པོ་ཅིག་ན་མ་ཤེས་ཡང་། ཨ་ནི་ཕ་གི་གི་ཡིག་ཆ་དེ་རག་ཁག་པོ་འདྲ་བོ་ཅིག་ཡོད་རེད་བ། ལགས་ལགས། འོན་ཀྱང་ངའི་ཅོ་ཅོ་དེ་ཡོད་རེད་བ། ཨ་ནི་ཅོ་ཅོ་གིས་ད་ཁྱེད་རང་ཕ་གིའི་ཨུ་ཚུགས་ག་ཅིག་རྒྱག་འདི་དེ་གི་ཚུར་ཤོག་ལབ་སོང་། ཨ་ནི་རེད་རེད་ལབ་ནི་ང་ཚུར་ཁ་ས་ཨ་རི་ལ་བི་ཟ་ཞུས། ཨ་རི་ནས་ཡར་འཛུལ་ཡ་བྱུང་བ། བོད་པ་ཚང་མ་འོན་ཏེ་རང་འཛུལ་ཡིན་ལགས། ལགས། ང་ཅོ་ཅོ་དེ་རང་ཡོད་ཙང་ཨ་ནི་དེ་ཡོང་ཡ་དེ་ལས་སླ་པོ་འདུག་ལགས། 2013་ལ་བསྡད་ཡོང་། ཨ་ནི་དེ་ནས་བྱས་ཙང་ང་དགོངས་དག་ང་ལས་ཡང་ཕར་རང་འཇགས་འགྲོ་བ་ཁེལ་སོང་ར། ཁ་ས་ཉི་ཧོང་ལ་ཡོད་དུས་ཙམ་པ་ངེད་ཀྱི་སློབ་སྦྱོང་ཡང་བྱས་ཡིན། སློབ་སྦྱོང་འདི་སྒང་ལ་ད་ཁ་ས་PSW་འདྲ་བོ་ལབ་ཀྱི་རེད། ནས་ལགས། PSW་ལས་མཐོ་བ་ཡོད་རེད། ཨ་ནི་འོ་འདི་གི་སློབ་སྦྱོང་བྱས། ཨ་ནི་ལོ་4་ལས་ཀ་བྱས་ལགས། འོ་འདི་སྒང་ལ་ལགས། ལོ་4་5་ལགས། ད་ནི་ང་རང་གི་ དམིགས་ཡུལ་ཅིག་ཡོད་རེད་བ། ཏོག་ཙམ་ལོགས་ཀ་འདུག་ར། ང་དེ་སླེབས་དུས་ཙམ་པ་དེ་འདྲའི་ལྟ་ཡི་ར། ཚང་མ་ལོ་ནར་སི་འདྲ་བོ་དང་རྒན་གོག་གཡོག་རྒྱུག་མཁན་འདྲ་བོ་དང་དེ་འདྲ་རྐྱང་རྐྱང་རེད་ཤག་ད་ཏོག་ཙམ་མ་འདྲ་བྱས་ཡང་སོ་སོ་ལ་ཁེ་ཕན་མི་ལ་ཁེ་ཕན་གཉིས་མདུན་ལ་ཁེ་ཕན་ཡོད་རྒྱུ་ཅིག་ལས་ཀ་ག་འདྲ་ཞིག་འདུག་ཅིག་འཚོལ་དགོས་བསམ་སོང་ར། འདི་ད་ཏག་ཏག་རེད་ཤག་ང་རང་འདོད་མོས་ཆེ་ཤོས་འདི་ར། དེ་འདྲའི་ར་ག་ལ་ཡོ་ག་ལབ་ཡ་དང་ང་རང་ཡོ་ག་ལ་དཔེ་མི་སྲིད་ག་ལབ་དགོས་རེད། ག་ལབ་དགོས་རེད། ཨིན་ཊ་རེ་སི་ཡོད་ལའོ། ཨ་ནི་དང་པོ་ད་འོན་ཆེ་ནི་བྱས་ཙང་ང་ཕི་ཟི་ཡོ་ཐེ་ར་པི་དེ་ཕི་ཟི་ཡོ་ཐེ་ར་པི་ཨེ་སི་སི་ཊེན་ཊི་རེད། འོན་དེ་གི་པྲོ་གྲམ་ཅིག་ལེན། ཨ་ནི་དེ་ནས་དེ་བར་ལ་ཡོ་ག་དང་དེ་འདྲ་གི་སར་ཊི་ཕི་ཀེ་ཤན་ཡོད་རེད། ཕིཊ་ནེ་སི་དང་དེ་འདྲ་ཀི་ལ་སི་ལབ་ཡ་གུ་རུབ་ཀི་ལ་སི་དེ་འོན་དེ་འདྲ་སར་ཊི་ཕི་ཀེ་ཤན་ལེན། ཨ་ནི་དེ་འདྲ་བྱས་ལ་འོང་ཀི་ལི་ནིག་ལ་ལོ་4ལས་ཀ་བྱས། ཨ་ནི་དེ་ནས་ཁ་ས་པེན་ཌེ་མིག་དེ་སླེབས་དུས་ཙམ་པ་ཨ་ནི་འོན་དེ་ལས་ཀ་དེ་གཡུག་ཨ་ནི་དེ་ནས་མ་སཱཇ་དེ་འགྲོ་ཡི། མ་སཱཇ་དེ་མི་ལ་ཕན་ཡང་གི་ཅ་ལག་རེད་དོ། ཨ་ནི་འདི་ང་རང་ཡང་དབྱིངས་ཡོད། དབྱིངས་ཡོད། ལའོ། ང་རང་དབྱིངས་ཡོད་རེད་བ། ང་རང་ཁ་ས་མ་སཱཇ་ཐེ་ར་པིསི་མིན་དུས་ནས་ངེད་ཀྱི་མཚམས་མཚམས་དེ་འདྲའི་སྐུ་ཉིད་མི་ལ་མ་སཱཇ་བྱེད་དུས་ཙམ་པ་ཁྱེད་རང་ལག་པ་དཔེ་ཡག་པོ་འདུག་ཁ་ས་ལག་པ་མཛུ་གུ་དེ་ཚོ་ག་ལབ་དགོས་རེད། ད་ཤུགས་ཆེན་པོ་བྱས་ཡག་པོ་འདུག་ཟེར་བ། བྱས་ཙང་ང་ཨ་ནི་དེ་ནས་མ་སཱཇ་ཐེ་ར་པི་པྲོ་གྲམ་འདི་ལོ་2་རེད། ལགས་སོ། འོ་འདི་བྱས། ཨ་ནི་དེ་ནས་ད་ད་ལོ་ལ་ར་2023གྱི་སྤྱི་ཟླ་10པ་ལ་ཨ་ནི་སློབ་གྲྭ་ཚར། ཨ་ནི་དེ་ནས་ང་ཚོ་ཡིག་ཚད་མང་པོ་ཅིག་བཏང་ཡ་ཡོད་རེད་ལ། ལགས་སོ། ལའི་སེན་སིང་ཡིག་ཚད། འོ་འདི་ཚོ་རྒྱུགས་འཕྲོད། ཨ་ནི་དེ་ནས་ང་ལ་ལའི་སེན་སི་རག་སོང་། ལགས་སོ། ཨ་ནི་དེ་ནས་ད་ལོ་གི་སྤྱི་ཟླ་2པ་ནས་ཨ་ནི་ང་རེ་ཇི་སི་ཊར་མ་སཱཇ་ཐེ་ར་པིསི་ཆགས་སོང་། ལགས་སོ། ལགས་སོ། ཨ་ནི་ད་ལྟ་རེ་ཇི་སི་ཊར་མ་སཱཇ་ཐེ་ར་པིསི་ད་RMT། ཡིན་དུས་ཙམ་པ་ནས་ད་ཁྱེད་རང་གི་ད་དམིགས་བསལ་གྱི། ལའོ། ལགས་སོ། གསུངས་དང་། ཁྱེད་རང་གི་ད་ཕྱག་ལས་སྒང་ལ་ད་དམིགས་བསལ་གྱི་སི་པེ་ཤ་ལའི་ཛི་ད་ག་རེ་སྒང་ལ་ཁྱེད་རང་དམིགས་བསལ་ཡིན་ན་ཅིག་སོ་སོ། ལའོ། རེད་རེད། ད་ཨིན་ཇི་ཐོག་ལ་ན་ཌིབ་ཊི་ཤུ་ལབ་ཀྱི་འདུག་ཨ། ཌིབ་ཊི་ཤུ་ལབ་ཀྱི་ད་རྒྱུ་ཏོག་ཙམ་ཅིག་མ་ན་ཚ་སྦྱོར་བ། ན་ཚ་དེ་སྟོན་ཡ་ཆེད་དུ་ཏོག་ཙམ་ཅིག་ཤུགས་ཆེ་མ་མནན་ཡ་སྦྱོར་ད། ཚང་མ་ལ་ཤུགས་ཆེན་པོ་མནན་དགོས་མ་རེད། མནན་དགོས་ས་ལ་མནན་ཡ་སྦྱོར་ལའོ། འོ་འདི་ཌིབ་ཊི་ཤུ་བྱས། ཨ་འདི་ནི་རི་ལེག་སེ་ཤན་དེ་ལས་སླ་ཤོས་རེད་ད། ག་རེ་ཟ་ཤུགས་མེད་ནས་ཤུགས་མེད་བྱས་ནས་བྱས་ཡོད་དེ་བྱས་ར་བ། ཨ་ནི་ངེད་ཀྱི་དམིགས་བསལ་ང་ད་ཡག་ཤོས་དེ་ངེད་ཀྱི་ཀ་པིང་ཐེ་ར་པི་བྱེད་དགོས་རེད། ཟངས་བུམ་དེ། ངས་ཟངས་བུམ་དེ་ང་རང་སྦྱངས་ཡིན་ལབ་ར་ད། དེ་འདྲའི་སློབ་གྲྭ་ལ་འགྲོ་མེད། ད་ལྟ་ང་ཀི་ལི་ནིག་ལ་ཡོད་དུས་ཙམ་པ་ང་རང་སྦྱངས་ཡིན་ར་བ། དང་པོ་ཤེས་ནས་བྱས། དང་པོ་ཡིན་དུས་པ་ལ་སི་ཊིག No, no. Lily? Lily, no. Stay. ལི་ལི་བོར་ཆགས་ཡིན་ཟེར། ཨ་ནི་ག་རེ་ཟ། ཟངས་བུམ་འདི་ཡག་པོ་དཔེ་འདུག་ར་བ། ལགས་ལགས། བྱས་ཙང་ཀ་ངེད་ཀྱི་ཟངས་བུམ་འདི་ག་རེ་བྱེད་དགོས་ལབ་ན། ག་རེ་ཟ་མ་སཱཇ་ནང་ལོགས་ལ་ཚུར་མཉམ་དུ་བསྡུས་ནས་བྱེད་ཀྱི་ཡོད་ལའོ། ད་འདི་ཏོག་ཙམ་སི་པེ་ཤལ་ཅིག་འདྲ་བོ་ཞིག་རེད་བསམ་གྱི་འདུག་ལགས། མི་མང་ཆེ་བྱེད་ཐུབ་མ་རེད། ལགས་ལགས། ལའོ། ལགས། འདི་མེ་བེད་སྤྱོད་གཏོང་དགོས་རེད་བ། ལགས། ལའོ། ཨ་ནི་ལིམ་ཕེ་ཊིག་ཌེ་རེ་ནེཇ་ལབ་ཀྱི་རེད། ཨ་ནི་སིང་གིང་བོལ་ཐེ་ར་པི་ལབ་ཀྱི་རེད། ཨ་རོ་མ་ཐེ་ར་པི་ད་མང་པོ་ཡོད་རེད་ལའོ། ལའོ། ལའོ། ལགས། ལགས། ལའོ། ཨ་ནི་ད་ལྟ་ད་ཁྱེད་རང་གིས་འདི་རི་ལེག་སེ་ཤན་གསུང་དུས་ཙམ་པ་ནས་ར། ལའོ། ད་མི་མང་པོ་ཅིག་གིས་ང་ཚོས་ད་ཀླད་པ་ནང་ལ་ཧ་མ་གོ་ཡས་འདི་ཚོ་གིས་མ་སཱཇ་ལབ་ན་ལམ་སང་ཅིག་རི་ལེག་སི་བྱ་ཡས་ཡིན་པ་འདྲ་བོ། ཨ་ནི་གཞན་པ་ཁེ་ཕན་ག་རེ་ཡོད་མེད་འདི་ང་ཚོ་ལ་ཞུ་དེ་གཏིང་ཟབ་པོ་འདི་ཧ་གོ་གོ་བ་མ་རེད། རེད་རེད་རེད། ད་ཁྱེད་རང་འདི་རེ་ཇི་སི་ཊར་འདི་RMTཡིན་དུས་ཙམ་པ་ནས། ལའོ། ད་རི་ལེག་སེ་ཤན་གཅིག་པུ་མིན་པ་ང་ཚོའི་གི་གཟུགས་པོ་ནང་ལོགས་ལ་ག་གམ་གི་གཏིང་ཟབ་པོ་ཕན་གོ་རེད། འདི་འགྲེལ་བཤད་ཞིག་རྒྱག་རོགས་ཞུ་དང་། ཨ་ལས་ལའོ། ད་འདི་ག་རེ་ཟ་ད་ལྟ་ལྷོད་ལྷོད་ཆགས་ཡ་ཞིག་འདུག་ཨ། གཟུགས་པོ་ལྷོད་ཤིག་ཆགས་ཡ་འདི་ད་ཡིན་པ་རེད་ད་འདི། རེད། ཡིན་ནའི་ཕན་ཡོན་འདི་ལས་ཕན་ཡོན་ཆེ་ཞེ་པོ་ཡོད་རེད་ད། གལ་སྲིད་ད་ངའི་རྩ་ལ་རེད་བ། རྐང་པ་ཆག་ནས་ད་ཟླ་བ་ག་ལབ་རེད། བདུན་ཕྲག་གཉིས་གཞུག་ལ་ང་རྩ་ལ་སླེབས་པ་ཡིན་ན། རྐང་པ་ཆག་པ་ཡིན་ན་འགུལ་སྐྱོད་ཐེག་མ་རེད་བ། འགུལ་སྐྱོད་མ་ཐེག་ནས། རེད་རེད། བདུན་ཕྲག་གཉིས་བསྡད་དགོས་རེད་བ། རེད། ད་དེ་དུས་ཨ་ནི་ཁྲག་དང་རྩ་དང་དེ་ཚོ་ཚང་མ་འགག་བསྡད་རེད། ཁྲག་ཡག་པོ་རྒྱུག་གི་ཡོད་མ་རེད། ད་དེ་ཚོ་བསྐུ་མཉེ་བྱས་པ་ཡིན་ན། ཁྲག་རྒྱུག་རྩ་དེ་ཚོ་བཤང་། ཨ་ནི་མ་སལ་དེ་ཚོ་ཨ་ནི་རང་རྐྱང་ལས་ཀ་བྱེད་འགོ་བཙུགས་རེད་བ། འོ་འདི་འདྲ་གི་ཁྱད་པར་ཡོད་རེད་ད། གལ་སྲིད་རྨ་བཟོས་པ་ཡིན་ནའི་རེད། རྨ་དེ་མགྱོགས་ག་ཕན་ཡ། གསོ་ཡ། ཨ་ནི་ད་དེང་སང་མང་ཆེ་ང་ཚོ་ད་སྤྱི་ཚོགས་དཔེ་བྲེལ་བ་ཚ་བོ་སྒང་བསྡད་ཡོད་རེད་བ། ལའོ། Highly stressed society ལ་ཡོད་རེད། ལའོ། ད་འདི་ངེད་ཀྱི་ད་ཀླ་ཡན་མང་ཆེ་རེད་བ། སྟོད་པོ་ན་མཁན། རྒྱབ་ན་མཁན། དེ་འདྲ་རྐྱང་རྐྱང་རེད། ཨ་ནི་ཡང་རིགས་གཅིག་ཡོད་རེད། དེ་ན་མཁན་དེ་ནི་མ་ཟུག་རྒྱག་མཁན་ཅིག་ཡོད་རེད། མང་པོ་འོ་དེ་འདྲས་དུས་ཚོད་རིང་པོ་ཅིག་མོ་ཊ་བཏང་མཁན་དེ་ཚོ་དེ་ཚོ་སའི་ཡ་ཊིག་ལབ་རེད། འོ་དེ་འདྲ་ད་མང་ང་ཞིག་དེ་འདྲས་རེད། ལའོ། ད་ང་ཀི་ལི་ནིག་ལ་ལས་ཀ་བྱེད་དུས་ཙམ་པ་དེ་འདྲས་ག་ལབ་དགོས་རེད། མི་མང་པོ་ཅིག་ད་རྨས་སྐྱོན་ཡོད་རྒྱུ་དེ་ཚོ་མང་ང་ཡོང་གི་རེད་ལའོ། ཐེངས་མ་གཅིག་ད་འདོད་ད་ང་ལ་ཀེན་སར་པེ་ཤན་ཅིག་ཡོད་ལའོ། ག་རེ་ཟ། ནུ་མ་གི་དེ་རོ་ཀེན་སར་ཆགས་རྒྱུ་བྱས་རོ། གཅིག་རྒྱབ་ཀྱི་གཉིས་ཡོད་ལྟེ་བ་བྱས་ན་ལའོ། གཉིས་ཀྱི་ཁོང་ལ་ཞེ་དྲག་ཡང་སྐུ་མཉེ་བྱས་ཡོད་མ་རེད། ག་ཅི་ལབ་ན་ད་ཁོང་ཚོ་ལ་ན་ཚ་དེ་ཕར་འཕེལ་ཡོད་ཙང་ཨ་ནི་ཁྱེད་ཞེ་དྲག་བྱས་ཡོད་མ་རེད། ནས་མེད་པ་ཡིན་ན་ཕྱིན་ད་མེད་ས་ལ་བྱེད་དགོས་རེད། ཡོད་ས་ལ་བྱས། ཡིན་ནའི་ཡང་ཁོང་ཚོ་ལ་རི་ལེག་སེ་ཤན་དེ་དཔེ་གལ་ཆེན་པོ་ཞིག་སེམས་ལ་དངངས་སྐྲག་སྐྱེས་བསྡད་ཡོད་རེད་བ། སེམས་ལ་དངངས་སྐྲག་བྱས་ཨ་ནི་དེ་ཌི་པི་རེ་ཤན་འདྲ་བོ་བྱས་འགྲོ་གི་འདུག་བ། ན་ཚ་འདི་སྒང་ལ་རེ་ཌི་ཡོ་ཁེ་མོ་མང་པོ་ཞིག་བཏང་དུས་ཙམ་པ་གཟུགས་པོ་གང་ཚ་སྐྱོ་བོ་ཆགས་འདུག་བ། ད་དེ་ཚོ་ལ་རོ་སྐུ་མཉེ་བྱེད་པ་ཡིན་ན་དཔེ་ཕན་ཡོན་འདུག་ག་རེ་ཟ། འདི་བྱེད་ཀྱི་འདུག་གསུངས། ག་རེ་ཟ། དགོང་དག་དེ་གཉིད་དེ་ཚོ་སྐྱིད་པ་སྐྱིད་པ་ཁུག་གི་འདུག་ལབ་ཀྱི་འདུག་ར། ལའོ། འོ་འདྲ་བོ་རེད། ཨ་ནི་ཕན་ཡོན་ཞེ་པོ་རེད་ད། ང་ཚོ་བོད་པ་སྙིང་རྗེ་ད་ག་ལབ་དགོས་རེད། བོད་པ་མང་ཆེ་ལབ་དགོས་རེད་ད། མང་ཆེ་ཅིག་ང་ཚོ་ག་ལབ་དགོས་རེད། ཨ་ཝེར་ནེས་མེད་པ་ཡིན་ན་ག་རེ་ཡིན་ན་རེད་བ། གོ་རྟོགས་ལབ་རེད་བ། གོ་རྟོགས་མེད་པ་ཡིན་ན་ཁ་ཤས་ལ་ད་མ་སཱཇ་དེ། མ་སཱཇ་དེ་ག་རེ་ཟ། ངས་དེ་ཆོག་སེ་ཤག་དགོངས་དག་མོ་སྤྱང་པོ་རེད། ཨོ་ཁེ། མ་སཱཇ་བྱེད་པ་ཡིན་ན་འདི་ཅིག་རེད་ལབ་འདུག་ག་རེ་ཟ། ངན་ལང་ཤོར་གི་རེད་འདྲ་ལབ་འདུག་ངན་ལང་ཤོར་ཡ་འདི་སྐད་ཡོད་མ་རེད། ད་འདོད་རུ་བ་ང་ཚོ་གཟུགས་པོ་འདི་སི་པོན་ཇི་འདྲ་བོ་རེད། སོབ་སོབ་བྱོས་པ། སི་པོན་ཇི་འདྲ་བོ། གང་ཚ་ཟིན་སྐོར་ཡག་ག་སྡུག་ག་ཚང་མ་འཇུས་འདུག་གོ། ཨ་ནི་ག་ཅི་ན་ནི་ཨ་ནི་སྡུག་ག་མང་པོ་གཟུགས་ང་ཚོ་མི་ཚེ་ནང་ལོགས་ལ་ཡག་ག་སྡུག་ག་ཨ་ནི་སྡུག་ག་མང་ང་བྱུང་ད་མཚམས་མཚམས། ཡག་ག་ལས་སྡུག་ག་མང་ང་བྱུང་ཡ་ཡོད། སྡུག་ག་ལས་མང་ང་བྱུང་ཨ་ནི་དེ་ཚོ་ཚང་མ་གི་ག་ལབ་དགོས་རེད། ཊོ་རོ་མ་བྱ་ར་གཟུགས་པོ་ནང་ལོགས་ལ་ཟིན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 ་ལྟོས་ན་ག་ཚོད་རྒྱབ་གཟུགས་ན་གི་འདུག་ཨ། དེ་ཚོ་ཚང་མ་འདི་རེད་ཟིན་ནས་སྐྱོར། ད་དེ་ཚོ་གློད་ལ་ཡང་མིན་ན་སོ་སོ་གི་གཅིག་བྱེད་དགོས། ཡོ་ག་བྱེད་དགོས་ཡོད་ནའི་རེད། གཅིག་ལྕགས་བཀྱག་དགོས་ཡོད་ནའི་རེད། གཅིག་རྒྱུག་ཤར་འདྲ་བོ་ཞིག་གློད་དགོས་ཡོད་ནའི་རེད། ཡང་ཌན་སི་འཁྲབ་དགོས་ཡོད་ནའི་རེད། གཞས་བཏང་དགོས་ཡོད་ནའི་རེད། གཅིག་རི་ལིས་བྱེད་དགོས་རེད་བ། འདི་བོད་པའི་མང་ཆེ་བྱེད་ཀྱི་མ་རེད། འོ་འདི་འདྲ་བྱེད་པ་ཡིན་ན་རི་ལིས་བྱེད་ཡོད་རེད། བྱས་ཙང་ང་མེད་པ་ཡིན་ན་ཨ་ནི་མ་སཱཇ་བྱེད་པ་ཡིན་ན་འདི་ཚོ་མི་འདྲ་ཞིག་གི་རེད། ལའོ། ལའོ། ག་ལེ་ག་ལེ། ལའོ། ད་འདི་ད་ཁེ་ཕན་འདི་མང་པོ་ཡོད་ད། མ་སཱཇ་ལབ་དུས་ཙམ་པ་ད་སེམས་ནང་ལ་བདེ་བ་གཅིག་པུ་མིན་པ་བྱས་རེད་ལ། རེད། གཟུགས་པོ་གི་གནས་སྟངས་ཀྱི་ད་ཁྱེད་རང་ལབ་ན་ད་ནང་ལོགས་ལ་སོ་སོ་ན་ཚ་ག་རེ་ཡོད་ནའི་ཁོ་ལ་ཕན་དང་དེ་འདྲའི་གནད་འགག་མང་པོ་ཡོད་རེད་བ། གནད་འགག་མང་པོ་ཡོད་རེད། ལགས་ལགས། ལའོ་ཅིག་ཆོས་ད་དེ་ནས། ཨ་ནི་གཅིག་ད་སྒྲོལ་མ་ལགས་ལ་ག་དྲི་སྙིང་འདོད་སོང་ལབ་ན། ད་དེང་སང་འཛམ་བུ་གླིང་འགྱུར་བ་ཐེབས་རེད་བ། ང་ཚོ། ད་སྔོན་མ་དང་ད་ལྟ་འདྲ་གི་མ་རེད་བ། འདྲ་གི་མ་རེད། བྲེལ་བ་ཚ་ཡོད་རེད། ཨ་ནི་འདི་ག་ལ་དམིགས་བསལ་གྱི་ད་དེང་སང་འཕྲུལ་ཆས་རིགས་དང་དྲ་རྒྱ་དེ་ཚོ་ཤུགས་ཆེན་པོ་ཡོད་དུས་ཙམ་པ་ནས་ང་ཚོ་མི་ཚང་མ་ད་གཞོན་གཞོན་དང་རྒན་གོག་དང་ཚང་མ་སྤུ་གུ་དང་ཚང་མ་ཡང་མིན་ན་ཕོན་ལ་འཐམ་བསྡད་ཀྱི་རེད། ཡང་མིན་ན་ཀམ་པུ་ཊར་མདུན་ལ་ལས་ཀ་བྱེད་བསྡད་ཀྱི་རེད། ཡང་མིན་ན་ཅིག་ད་ཕལ་ཆེར་ད་སོ་སོ་མིག་མ་བཙུམ་མ་ཉལ་བར་དུ་སི་ཀི་རིན་ལ་སྦྱར་སྦྱར་བ་འདྲ་བོ་ཅིག་ད་མང་ཆེ་འདི་འདྲ་བོ་གནས་སྟངས་འཛམ་བུ་གླིང་ཆགས་བསྡད་ཡོད་རེད་བ་ཚང་མ། འདི་ཡིན་དུས་ཙམ་པ་ནས། འདི་ནང་ལོགས་ལ་འཁྲུག་ཆ་འདོད་དང་མ་འདོད་ད་བས་འཁྲུག་དང་མ་འཁྲུག་ལ་ད་དེང་སང་གི་ད་སྤུ་གུ་དང་རྒན་པ་དང་ཚང་མ་གཟུགས་པོ་ལ་ད་འཐུས་ཤོར་མང་པོ་འགྲོ་གི་ཡོད་རེད་བ། རེད་རེད་རེད། འདི་ད་ དེ་ཁྱེད་རང་གིས་ད་སོ་སོ་གི་ད་ལྟ་RMT་ཡིན་པའི་ཁྱབ་ཆ་ནས། ཨ་ནི་ཁྱེད་རང་གིས་ད་ལུས་རྩལ་དང་གཟུགས་པོ་ལ་འགུལ་སྐྱོད་རྒྱག་ཡ་དང་འདི་ཚོ་ག་གམ་གྱི་ད་གལ་ཆེན་པོ་ཡིན་པ་དང་ཨ་ནི་གཅིག་བརྒྱབ་ན་ཁེ་ཕན་ག་རེ་ཡོད་པ་དང་མ་བརྒྱབ་ན་གནོད་ག་ཚོད་ཆེན་པོ་འབྱུང་མ་དེ་ད་ལྟ་མེད་ནའི་ལོ་5་10་མཇུག་ལ་གནད་འགག་ཅིག་ཡོད་རེད་བ། འདི་ཁྱེད་རང་ཅིག་འགྲེལ་བཤད་ཞིག་རྒྱག་རོགས་ཞུ་ད། ལགས་འོང་། ད་འདི་དཔེ་མ་སྲིད་གནད་འགག་ཆེན་པོ་རེད། ག་ཅི་ལབ་ན་འདི་ཛ་དྲག་འདྲ་བོ་བྱས་རེད་ཤག་ར། དེང་སང་གི་ཚང་མ་ད་ལས་ཀ་ཆུ་ཚོད་ད་མང་ཆེ་ཅིག་ལས་ཀ་འདི་ཀམ་པུ་ཊར་སྒང་ལ་བྱེད་ཀྱི་འདུག་བ། ལགས། ཆུ་ཚོད་8་ནས་10་བར་དུ་བད་ཁོ་ར་རྐུབ་བཀྱག་སྒང་ལ་བསྡད། ཨ་ནི་དེ་འདྲ་སི་ཀི་རིན་ལ་རེད། འཇགས་འཇགས་པ་བསྡད་ཀྱི་འདུག་བ། ད་དེ་འདྲའི་འཇགས་དེ་ནས་ནང་ལ་སླེབས་དུས་ཙམ་པ་ཡང་རང་འཇགས་དེ་སི་ཀི་རིན་ལ་མར་བྱས། མགོ་བརྒྱུད་ལས་ཀ་བསྡད་ཀྱི་འདུག་བ། ལས་ཀ་འདི་ནང་ལོགས་ལས་ཀ་འདྲ་བོ་ཆགས་ཨ་ནི་ཡང་ལས་གཞི་དེ་རེད་འདུག་བ། ཚང་མ་འབྲེལ་བ་ད་བྱེད་ས་འདི་ད་འདྲ་བོ། དཔེ་ཨ་ནི་ལམ་སང་ད་གུག་གུག་ཆགས་ལམ་སང་ད། དེ་གུག་གུག་ཆགས་ལ་ར་ལོ་ག་ཚོད་ཁྱེད་ད་ད་ལྟ་ལོ་30་ཟིན་པ་ན། དེ་འདྲའི་མར་གུག་ཡས་དེ་ལོ་40་50་ནང་ལོགས་ཁྱེད་གུག་ཚར། ལོ་80་གི་གུག་ཡས་ཅིག་ཡོད་ར་བ། གུག་ཚར་གི་རེད། ལགས། བྱས་ཙང་ག་ལ་བར་ད་འདི་དཔེ་ཛ་དྲག་རེད་བསམ་གི་འདུག་ར། སི་ཀི་རིན་ནང་ལོགས་ད་ཁོ་ར་ཆུ་ཚོད་24་མགོ་བརྒྱུད་པ་ནང་བཞིན་རེད་ཤག་མང་ཆེ་ད། ང་ཡི་ཏེས་ཏེས་ལྟ་གི་ཡོད། ཡིན་ནའི་མགོ་བརྒྱུད་པ་ཡིན་ནའི་ག་ཡེ་ཡོད་མ་རེད། ཡིན་ནའི་བྱུང་བ་ཡིན་ན་མགོ་ཞེ་དྲག་ལྟ་དགོས་ཡ་ཡོད་མ་རེད། སོ་སོ་སོ་ད་ སོ་སོ་སོ་གི་ཚོད་ལྟ་ག་ལ་ཚོད་བྱས་ནས་ར། བེ་ལེན་སི་བྱས་ཏེ་ཁག་པོ་ག་རེ་ཟ་བྱས་ཏེ་གལ་ཆེན་པོ་འདུག་ཨ། མེད་པ་ཡིན་ན་སོ་སོ་གི་གཟུགས་པོ་གི་པོ་སི་ཅར་ལབ་ཀྱི་རེད། འོ་འདི་ཡག་པོ་བཞག་ཡ་དེ་དཔེ་གལ་ཆེན་པོ་རེད། ད་འདི་དེ་ཡང་ག་ལབ་རེད། ཨ་ཝེར་ནེ་སི་ལབ་ཀྱི་རེད། སོ་སོ་གི་གོམ་ནང་བཞིན་གོམ་སྤྲད་པ་རེད། བསྡད་དུས་ཙམ་པ་བསྡད་སྟངས། ཉལ་སྟངས། ཉལ་དུས་ཙམ་པ་ཉལ་སྟངས། ཨ་ནི་ས་ལ་བྱུང་བ་ཡིན་ན་ཀའུ་ཆི་ལ་ངའི་རྒན་གོག་ཚང་མ་ལབ་ཀྱི་ཡོད་ད། ཀའུ་ཆི་ལ་མ་བཞུགས་ཨ། ལགས། ཀའུ་ཆི་ལ་བསྡད་པ་ན་སོབ་སོར་གང་ཟག་འདི་གང་ལ་ཀའུ་ཆི་དེ་ཁ་ཡ་ཁ་ཐུག་ནི་མི་འདུག་ཚང་མ་རྒྱབ་ལ་བསྙེས་དགོས་འདུག་ཨ། ཨ་ནི་སོབ་སོ་བྱས། སོབ་སོ་ལ་ཡིན་ན་ང་ཚོ་རྩིབ་མ་དེ་ཚོ་ལ་སཔོར་ཊི་ཡོད་མ་རེད། རྩིབ་མ་ལ་སཔོར་ཊི་མེད་པ་ཡིན་ན་རྩིབ་མ་ཚང་མ་གུག་འགྲོ་གི་རེད། ཡང་མིན་ན་འདྲས་རེད། ཡང་མིན་ན་མང་ཆེ་འདྲས་རེད། ད་ག་རེ་སྟོད་པོ་དེ་མདུན་སླེབས་ཚར། ཨ་ནི་དེ་འདི་འདྲས་ཨ་ནི་སི་ལའུ་ཆི་པོ་ཟི་ཤན་ལབ་ཀྱི་རེད། དེ་ཚོ་ཨ་ནི་མགོ་འདྲས་རྒན་གོག་མ་ཆགས་ཉིན་ནི་རྒན་གོག་ཆགས་ཀྱི་འདུག་ཨ། ཨ་ནི་རྒན་གོག་མ་ཆགས་ཉིན་ནི་ད་དུས་ཚོད་མ་ཟིན་པ་ནི་རྒན་གོག་ཆགས་ར། ཨ་ནི་རྩིབ་མ་དེ་གུག་ཚར་བ་ཡིན་ན་ད་གཟུགས་པོ་ནང་ལོགས་ཀྱི་གནོད་སྐྱོན་ཞེ་པོ་ཡོད་རེད། ནང་ཆ་ཡོད་རེད་བ། ད་ང་ཚོ་ཨོར་གན་སི་དེ་ཚོ་ཚང་མ་ལ་བརྡབ་གསིག་ཐེབས་ཀྱི་ཡོད་རེད། ག་ཅི་ལབ་ན་ཚང་མ་ག་ལབ་རེད། དེ་འདྲས་བསྡུས་པ་ནམ་རྒྱུན་དུ་དངོས་གནས་བྱས་པ་ན་ཡ། ལྷོད་ཤིག་འདི་ཚོ་ཚང་མ་གློ་བ་མཆིན་པ་ཚང་མ་ལ་ས་ཆ་སོ་སོ་ས་ཆ་བསྡད་ས་ལ་བསྡད། ཨ་ནི་ཁོ་ཚོ་ཡང་སྙིང་རྗེ་དབུགས་བཏང་དགོས་རེད་བ། འདི་འདྲས་དེ་དུས་དབུགས་བཏང་ཐུབ་ཀྱི་ཡོད་མ་རེད་ཤག་ད། བཙིར་གྱི་ཡོད་ར། ཡག་པོ་ཡོད་མ་རེད། གཟུགས་པོ་གཟུགས་པོ་ནས་པོ་སི་ཅར་དེ་དཔེ་གལ་ཆེན་པོ་རེད། ཨ་ནི་སོ་སོ་གི་པོ་སི་ཅར་དེ་ཧ་གོ་གི་མེད་པ་ཡིན་ན་ཨ་ནི་མི་ལ་སྐད་ཆ་དེ་ག་འདྲས་བསྡད་ཡོད་རེད། ངས་ལབ་ཀྱི་ཡོད་ཟེར། ང་ཚོ་བསྡད་སྟངས་བྱས་ར་བ། ཁ་ཐུག་ར་བ། ཁོ་ཞོན་པོ་གི་པེལ་ཝིས་ཡོད་ར་གི་ཊིབ་སི་སྒང་ལ་བསྡད་ཡོད་རེད། མང་ཆེ་ཨེ་འདྲས་བསྡད་ཀྱི་འདུག་ཨ། ཨེ་འདི་བསྡད་རྒྱུ་ཡོད་མ་རེད། ཡར་ལངས་དགོས་རེད་བ། ཨ་འདི་ནི་ག་རེ་ཟ་དཔུང་པ་དེ་ཚོ་ལྷོད་ཤིག་རྒྱ་ཆེན་པོ། ཨ་ནི་ཏོག་ཙམ་ད་དུང་རྒྱབ་ལ་ཕར་སྐོར་ར་རྒྱག་ན་ཨ་ནི་ཀོར་དེ་ཚོ་བེད་སྤྱོད་གཏོང་དགོས་རེད། འདི་སོ་སོ་སོ་བཟོས་ནི་གོ་མེད་ཡོད་རེད། གོ་མེད་ཡོད་རེད། ད་འདི་ཚོ་རེད་བ། ཏོག་ཙམ་དཀའ་ལས་རྒྱག་དགོས་རེད་བ། བྱུང་བ་ཡིན་ན་ག་རེ་ཟ་ཉིན་ལྟར་རེ་བཞིན་སྐར་མ་30་ནས་སྐར་མ་45་བར་དུ་རེད་བ། ཅིག་ཝོརྐ་ཨའུཊ་བྱས་འདྲ་བོ་རེད་བ། ལུས་སྦྱོང་འདྲ་བོ་ལུས་རྩལ་རྩེ་ཐུབ་ན་ད་རྩེ་གྲ་ད་དེ་འདྲའི་མང་ཆེ་ལ་དུས་ཚོད་མེད་ལབ་ཀྱི་འདུག་བ། ད་འོ་འདི་རེད། ཏིས་ད་དུས་ཚོད་མེད། དེང་སང་ད་སི་ཀི་རིན་འདི་གི་བཟོས་ཡང་ཡང་ཕ་ཕྱོགས་ལ་ལྟ་ཡ་ལ་དུས་ཚོད་འདུག་བ། འཛམ་བུ་གླིང་ཁོ་རང་ཨེ་འདྲ་འདྲ་བོ་ཆགས་བསྡད་འདུག་འོ་འདི་ཁྱད་མཚར་པོ་མཐོང་གི་ཡོད་རེད། ད་ངས་ཀྱི་ང་ལ་དུས་ཚོད་ཆེ་མི་འདུག་ལབ་ཀྱི་འདུག་རེད་བ། སྔོན་མ་སྔོན་མ་ཡིན་ན་རེད་བ། ད་ང་དགོངས་དག་རེད། སྔོན་མ་སྔོན་མ་ལོ་20་སྔོན་ལ་རེད། ཨིན་ཊར་ནེཊ་ཡོད་མ་རེད་བ། དེ་འདྲའི་ད་ལྟ་འདྲ་བོ་ཡོད་མ་རེད། མི་ཚང་མ་སོ་སོ་ཕྱི་ལོགས་ལ་ཐོན། རེད། ཨ་ནི་སྐད་ཆ་བཤད། དེ་ཚོ་ཚང་མ་ད་དཔེ་ད་གཟུགས་པོ་ལ་ང་ཚོ་ལ་དགོས་ཡ་དེ་རེད་བ། ད་དེང་སང་འདི་ད་ཁ་ཕྱོགས་ལྡོག་ཕྱོགས་ཆགས་བསྡད་རེད་བ། དཔེ་ཁོ་རང་། རེད། ཕྱི་ལོགས་ལ་མ་ཐོན། ནང་ལོགས་ལ་འཛུལ་ཏེ་སྤུ་གུ་ཡིན་ནའི་ནང་ལ་འཛུལ་གེམ་རྩེ། ད་དཔེ་ཨ་ནི་གཞུག་མ་ཆེན་པོ་བྱེད་དུས་དཔེ་དཀའ་ངལ་ཡོད། ད་དེ་ཚོ་སེམས་ལ་དཀའ་ངལ་གཟུགས་པོ་ལ། བྱས་ཙང་གཟུགས་པོ་དང་སེམས་དེ་དཔེ་འབྲེལ་བ་ཆེན་པོ་འདུག་ངས་མཐོང་གི་ཡོད་རེད། ད་རྣམ་པ་ཁ་ཤས་ཀྱིས་ལབ་ཀྱི་རེད་བ། སེམས་དེ་གལ་ཆེ་རེད་ལབ། ངའི་སེམས་གལ་ཆེ་དང་གཟུགས་པོ་གལ་ཆེ་མཐོང་གི་ཡོད་མ་རེད། ད་གཉིས་ཆ་མཉམ་གཅིག་རེད་མི་འདུག་གལ་ཆེན་པོ་རེད། ཡིན་ནའི་ད་ག་ལབ་དགོས་རེད། གཟུགས་པོ་ནས་ཡར་སེམས་ལ་འཛུལ། ཡང་མིན་ན་སེམས་ནས་གཟུགས་པོ་ལ་ཕར་ཚུར་གཉིས་ཕན་མི་འདུག་ག་རེ་ཟེར། གཉིས་ཆ་མཉམ་དུ་ལས་ཀ་བྱེད་དགོས་རེད་མ་གཞི་གཞན་དག་ར། ཨོ་སེམས་གཅིག་པུ་གིས་འགྲིག་ཡོད་རེད། གལ་སྲིད་ད་དཔེ་ཆ་བཞག་ན་ཆོས་མང་པོ་བྱེད་པ་ཡིན་ནའི་རང་། ལགས་སོ། གཟུགས་པོ་དེ་གནས་སྟངས་ཡག་པོ་མེད་ན་ཨ་ར་ཨུ་རུ་རྟག་པར་ཨ་ར་ཨུ་རུ་ཡོད་ན་ཆོས་བྱེད་ཐུབ་མ་རེད་བ། ལགས་འོང་། ཁག་པོ་རེད། ཆོས་ལ་དོ་སྣང་སྤྲད་ཐུབ་མ་རེད་བ། ལགས་འོང་། ཨ་ནི་སོ་སོ་གཟུགས་པོ་ཨ་ར་ཨུ་རུ་ཡོད་ན་སྤུ་གུ་ལ་ཡག་པོ་ལྟ་ཐུབ་ཀྱི་རེད་པས། ལྟ་ཐུབ་ཀྱི་མ་རེད། ཁག་པོ་རེད་བ། ཨ་ནི་སོ་སོ་ན་གི་ཡོད་པ་ཡིན་ན་མི་རྒན་པ་ལ་ལྟ་ཐུབ་ཀྱི་རེད་པས། སོ་སོ་ཕ་མ་ལ་ལྟ་ཐུབ་ཡ་དཔེ་ཁག་པོ་རེད། ཨ་ནི་མི་དཀྱིལ་ལ་འགྲོ་ནས་སེམས་སྐྱིད་པོ་བྱས་ནས་ག་པར་འགྲོ་ཡ། བྱེད་ཐུབ་མ་རེད། ལགས་འོང་། འོ་འདྲ་བོ་བསམ་གྱི་ཡོད། ད་ངས་བྱས་ཙང་ག་སོ་སོའི་གི་གཟུགས་པོའི་གི་གནས་སྟངས་དེ་ག་ལབ་དགོས་རེད། དོ་སྣང་སྤྲད་ཡ་དེ། དོ་སྣང་སྤྲད་ཡ་དེ་དཔེ་གལ་ཆེན་པོ་རེད། ལགས་འོང་། དཔེ་གལ་ཆེན་པོ་རེད། ལགས་འོང་། དུས་ཚོད་མེད་གསུང་གི་འདུག་ཨ། དུས་ཚོད་ཡོད་རེད། ལགས་འོང། དུས་ཚོད་དེ་བཏོན་གཅིག་པོ་རེད། སོ་སོ། ལགས་འོང་། བཏོན་མ་དུས་ཚོད་ག་ཚོད་ཡོད། སྐར་མ་5་དེ་ཡོད་ནས་བྱེད་པ་ཡིན་ན། ཨ་ནི་ཉམས་ཅིག་རག་གི་རེད། ལགས་སོ། ལྔ་དེ་ནས་ཆུ་ཆགས་ཀྱི་རེད། ལགས་སོ། འོ་འདྲ་བོ་རེད་བསམ་གྱི་འདུག་ལགས་སོ། དུས་ཚོད་མེད་ལབ་ཡ་དེ་ད་ག་ས། ལགས་སོ། ངེད་ཀྱི་རྫུན་མ་འདྲ་བོ་ཞིག་མཐོང་གི་རེད། ལགས་སོ། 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 འོ་འདི་གནད་འགག་ཆེན་པོ་འདུག་དེང་སང་ད་དེ་འོ་འདི་ད་ཅིག་ད་ཀྲའི་སིས་འདྲ་བོ་ཆགས་བསྡད་འདུག་རེད་ཤག་འོ། མི་ཚང་མ་དྲ་རྒྱ་འདི་ད་ཤུགས་ཆེན་པོ་ཆགས། དྲ་རྒྱ་ནང་ལོགས་ལ་ཐུག་ཡས་དང་མཐོང་ཡས་དང་ཚང་མ་ཕྱི་ལོགས་ལ་ཐོན་མ་དགོས་མཁན་འདྲ་བོ་བྱས། རེད། ག་ལེ་ག་ལེ་ལ་འདི་གི་གོམས་གཤིས་འདི་གི་ང་ཚོའི་གཟུགས་པོ་འདི་ད་འཕྲོ་བརླག་འགྲོ་ཡས་དང་དཀའ་ངལ་འཕྲད་ཡས་འདི་རེད། ད་100%་རེད་བ། རེད་རེད། ལགས་འོང་། ག་ཅི་ལབ་ན་གཅིག་དེ་འདི་རེད་བ། ཁ་ར་འདི་དེ་ཝར་ཅུ་ཨལ་རི་ཡ་ལི་ཊི་རེད་བ། འདི་སྒྲ་སྒམ་དེ་ལ་ཆུང་ཆུང་དེ་ལ་ལྟ་ནས་ཞེ་པོ་ཡིད་ཆེས་ནས་དངོས་གནས་འདི་ཡིན་གྱི་མ་རེད་ད། རེད་བ། རེད་བ། དངོས་གནས་འདི་སོ་སོའི་དེ་བཟའ་ཚང་བསྡད་འདུག་རེད། སྤུ་གུ་བསྡད་འདུག་རེད། སྤུ་གུ་ལ་ཡ་བྱེད་དགོས་རེད། བཟའ་ཚང་ལ་ཡ་བྱེད་དགོས་རེད། ད་འདི་སྒྲ་སྒམ་འདི་ད་གཡུག་བཞག་དགོས་རེད། བལྟས་པ་ཞིག་ན། ཡིན་ནའི་ད་འདི་དེ་འཛམ་བུ་གླིང་གི་འགྲོ་སྟངས་འདྲ་བོ་ཞིག་རེད། ད་ཏོག་ཙམ་ཏོག་ཙམ་ལྟ་བ་ཡིན་ནའི་ལས་ཡིན་ནའི་གལ་ཆེ་འདི་སོ་སོ་གི་གཟུགས་པོ་ཡིན། སོ་སོའི་གཟུགས་པོ་ནས་འགོ་བཙུགས་པ་ཡིན་ན་ཨ་ནི་སོ་སོའི་གཟུགས་པོ་འདི་ག་ལབ་དགོས་རེད། ཧེལ་ཐི་ར། Health is wealth ལབ་ཀྱི་འདུག་བ། དངོས་གནས་རེད་ད་དེ། ལགས་སོ་ལགས་སོ། ད་འདི་ཡིད་ཆེས་དགོས་རེད་ད། ལགས་སོ། དངོས་གནས་རེད་བ། གལ་ཆེན་པོ་རེད་བ། རེད། དཔེ་གལ་ཆེན་པོ་རེད་བ། གལ་ཆེན་པོ་རེད། ལགས་འོང་། ཨ་ནི་ད་ལྟ་ད་མ་སཱཇ་ལབ་དུས་ཙམ་པ་ནས་ད་ང་ཚོ་ད་མི་དེ་འདྲའི་སྟོད་པོ་ན་མཁན་ཡིན་ན་རེད། ཅིག་མགོ་ན་མཁན་ཡིན་ན་ད་ག་རེ་མའི་གྷི་རེན་ད་ག་རེ་ཡོད་ནའི་ད་རེད། ཁོ་རོ་ནིག་ག་རེ་ཡོད་ནའི་རེད་བ། ན་ཚ། ད་གལ་སྲིད་ཁྱེད་རང་རྩ་ལ་ཡོང་ནས་འདུག་སེ་བྱས་ནས་མ་སཱཇ་ད་ཅིག་ད་དེ་ཨེ་པོའིན་མེན་འདྲ་བོ་ཅིག་ལེན་ནས་འདི་ད་རྒྱུན་རིང་ལོས་ག་འདྲས་ད་རྒྱུན་ག་མང་ལོས་དེ་བྱེད་འོག་ད་ལེན་དགོས་རེད། ད་ཉི་མ་རྟག་པར་ལེན་དགོས་རེད་ཀྱི་བདུན་ཕྲག་ལ་ག་འདྲས་འགྲོ་རེད། ཁོ་ཕན་ཡོན་ཅིག་ཡོད་རེད་བ། གཟུགས་པོ་ལ། ཁོ་རང་ལ་རག་ལས་རེད་ད། མི་ཚང་མ་གནས་སྟངས་ལོགས་ཀ་ལོགས་ཀ་རེད་དོ། ཨ་ནི་ཡང་གཅིག་ད་ལྟ་ཁྱེད་རང་རྨས་སྐྱོན་འདྲ་བོ་བྱུང་བ་ཡིན་ན་ཨ་ནི་རྒྱུན་རིང་ང་འགོར་གྱི་རེད། ལགས་སོ། ཨ་ནི་གལ་སྲིད་ད་ཡིན་རྨས་སྐྱོན་མེད་པ་ཡིན་ནའི་མི་མང་ཆེ་བ་ཅིག་བད་ཁོ་རོ་ནིག་པེན། ད་ན་ཚ་དེ་ཡོད་པ་ད། ད་འདི་ཚོ་ལ་ད་འདི་ལོ་དང་ལོ་མཐུད་ནས་བཟོ་རྒྱུ་རེད་བ། འདི་སོ་སོ་གི་ཁྱེར་བསྡད་རྒྱུ་རེད། ད་འདི་ལམ་སང་མེད་པ་ཆགས་ཡ་ད་ཡོད་མ་རེད། ཡོད་མ་རེད། ཡིན་ནའི་ད་བདུན་ཕྲག་གཅིག་ལ་ཐེངས་མ་གཅིག་ཡང་མིན་ན་བདུན་ཕྲག་གཉིས་ལ་ཐེངས་མ་གཅིག་ཡང་མིན་ན་ཟླ་བ་གཅིག་ལ་ཐེངས་མ་གཅིག་བྱས་པ་ཡིན་ན་ཏན་ཏན་འདི་ཡོད་རེད། ག་རེ་ད་ཕན་ཡོན་ཡོད་རེད། ལགས་སོ། ལགས་སོ། ཨ་ནི་དམིགས་བསལ་གྱི་ད་ད་ལྟ་ངེད་ཀྱི་ཀ་པིང་འདི་ཚོ་ག་རེ་ཡག་པོ་འདུག་ལབ་ན། ཁྲག་ནག་པོ་ཁྲག་བཙོག་པོ་ཅིག་ར་གཟུགས་པོ་ནང་ལོགས་ལམ་སང་ཡར་འཐེན་གྱི་འདུག་བ། ད་འཐེན་དུས་ཙམ་པ་ང་ཚོ་ཊོག་སིན་ཊོག་སིན་རེད་ད། ད་ག་རང་ང་ཚོ་གཟུགས་པོ་ནང་ལོགས་ལ་བཙོག་པོ་ཞེ་པོ་ཡོད་ས་རེད་ད། ལགས་སོ། ངེད་ལ་ཁ་ལག་ཡག་པོ་ཟ་གི་མ་རེད་བ། ཁ་ལག་ནས་བཙོག་པོ་ཅིག་ཡོད་རེད། ལགས་འོང་། རྫས་མང་པོ་ཡོད་རེད། ལགས་སོ། དེ་ནས་ང་ཚོ་གི་ག་ལབ་དགོས་རེད། ཨིན་ཝའི་རོན་མེན་ཊི། ཁོར་ཡུག། ཁོར་ཡུག་གི་ནས་ཡོད་རེད། ཨ་ནི་ཚལ་དང་ད་ང་ཚོ་རེད། མང་པོ་ནས་ཨ་ནི་སྡུག་ཤོས་དེ་ག་རེ་འདུག་ལབ་ན་བསམ་མནོ། བསམ་མནོ་སྡུག་ཅག་བཏང་བ་ཡིན་ན་ཧོར་མོན་ཨོག་སི་ཊོ་སིན་མ་རེད། ག་ལབ་རེད། ཧོར་མོན་ཅིག་ཡོད་རེད། འོ་འདི་དཔེ་མང་པོ་རི་ལིས་བྱེད་ཀྱི་རེད། ལགས་སོ། འོ་འདི་ཚོ་དུག་དུག་རེད་ད། ལགས་འོང་། ལགས་སོ། བྱས་ཙང་ཀ་གཟུགས་པོ་ནང་ལོགས་ལ་དུག་མང་པོ་ཡོད་རེད། ཨ་ནི་འོ་འདི་ཚོ་ཏིས་ཅིག་ག་ལབ་དགོས་རེད། དུག་འདི་ཚོ་ལམ་སང་བཏོན་ཐུབ་ཀྱི་མ་རེད། ལོ་ནས་ལོ་སོ་སོ་གི་འཁྱེར་བསྡད་ཡོད་རེད། ད་དེ་ཚོ་ག་ལེ་ག་ལེ་ཨ་ནི་སོ་སོ་གི་གོམ་འདྲ་བོ་ཅིག་རྒྱབ། ཡོ་ག་འདྲ་བོ་ཅིག་བྱེད། སོ་སོ་གི་ག་ལབ་དགོས་རེད། ལུས་སྦྱོང་ལུས་རྩལ་ནམ་རྒྱུན་དུ་ཏེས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 ་རྩེ་བ་ཡིན་ན། ཨ་ནི་ཁ་ལག་དེ་ཚོ་ཡག་པོ་ཡག་པོ་ཟ་ཡ་ཅིག་ཡོད་རེད་བ། ཁ་ལག་མང་པོ་འདྲ་མ་འདྲ་མ་ཟ་བ་བྱས། ཁ་ལག་འདྲ་མ་འདྲ་མ་རེད། ག་ལབ་དགོས་རེད། ཁ་ལག་ཡག་ག་ཅིག་ཟ་དགོས་རེད། ཟ་དུས་ཙམ་པ་ཁ་ལག་ ཚོན་ཁྲ་ཤུགས་ཆེན་པོ་ཡོད་རྒྱུ་དེ་འདྲས་ཁ་ལག་ ཚོན་ཁྲ་ཤུགས་ཆེན་པོ་ཡོད་ལབ་ན་འོ་ད་ཨ་འདིར་ད། ཚོན་ཁྲ་དཀར་པོ་དེ་འདྲས་ཡོད་ན། ཚོན་ཁྲ་ད་གལ་སྲིད་སོ་སོ་གི་ཉིན་གུང་གི་ཁ་ལག་རྩིས་ཞིབ་བྱས་པ་ཡིན་ན། ཁ་ལག་ཡག་པོ་ལབ་དུས་ཙམ་པ་རེད་བ། ཧོལ་ཕུཌ་ལབ་ཀྱི་འདུག་བ། འབྲས་ཡིན་ན་འབྲས་རང་འབྲས་ཞིབ་ཞིབ་མིན་པ་བྱས། མཁྱེན་སོང་། འབྲས་དཀར་པོ་ཡིན་ན་འབྲས་དཀར་པོ་ཉུང་ཉུང་ཅིག་མང་པོ་ཟ་ཡ་ཡོད་མ་རེད་ཡང་། སོ་སོ་གི་ལྟེ་བ་བྱས་ན་ལག་པ་གི་ཚད་གཞི་ཟ་དགོས་ལབ་ཀྱི་འདུག་ཅུང་ཟ་ལ་ར། གྲོད་ཁོག་དེ་འདི་མ་ཤི་ཡོད་མ་རེད་ཟ། སོ་སོ་གི་ལག་པའི་གི་ཚད་གཞི། དེ་ལས་ལྷག་ཟ་བ་ན་ད་ཨོ་ཝར་ཨི་ཊིང་ཆགས་རེད། འོ། ཡིན་ནའི་ད་ང་ཚོ་གི་འདི་ཚད་ཀྱི་མ་རེད་བ། ད་ལྗང་ཁུ་མང་ང་ཟ་དགོས་འདུག་པྲོ་ཊིན་བྱས། ལྗང་ཁུ་བྱས། ལྗང་ཁུ་དེ་ཚོ་ལ་མའི་ཀྲོ་ནིའུ་ཊི་རེན་ཊི་ལའིཀ་མང་པོ་ཡོད་རེད། ད་ལྟ་ཁ་ས་ལྕགས་རིགས་དང་དེ་འདྲ་ཅིག་ཡོད་རེད། འོ་འདི་ཚོ་རག་ཡ་མང་པོ་རེད། ཤ་འདི་ད་ཞེ་པོ་ཉུང་ཉུང་ཟ་དགོས་འདུག་འདི་ག་ཅི་མ་ཞིག་ཟ་ཡ་མི་འདུག་བ། ང་ཚོ་ད་མང་པོ་ཞིག་ཟ་གི་རེད་བ། ཨ་ནི་བྱུང་བ་ཡིན་ན་ད་ལྟ་འདུག་བ། ཇང་ཕུཌ་འདི་ད་རྩ་བ་ཉིད་ནས་ཟ་རྒྱུ་ཡོད་མ་རེད། ད་འདི་དུག་འཐུང་ན་ད་སོ་སོ་ཁ་བླུགས་པ་ད་དུག་རེད་ད། དེ་ཚོ། དེ་འོ་འདི་སོ་སོ་ཁ་བླུགས་དུས་དུག་ཟ་གི་ཡོད་བསམ་ན་ད་འདི་ཟ་གི་ཡོད་ཀྱི་མ་རེད་ད་ར་བ། འོ་འདི་འདི་བསམ་ན་ཡག་པོ་རེད། ཅི་ནི་དཀར་པོ་རིགས་ཟ་རྒྱུ་ཁོ་ར་ཡོད་མ་རེད། ཨ་ནི་སོ་སོའི་གཟུགས་པོ་ལ་གནོད་ཆེ་ཤོས་དེ་འདི་རེད་འདུག་ག་རེ་ཟ་ཅིག་སྣུམ་ད་ལྟ་ཁེ་ནོ་ལ་ཨོ་ཡལ་འདྲ་བོ་དང་སིཌ་ཨོ་ཡལ་ཞིག་འདུག་འོ་འདི་ཚོ་ཟ་རྒྱུ་མི་འདུག་འོ་འདི་འདྲ་བོ་ཞིག་རེད་ཤག་འོ། ད་ལྟ་ཁྱེད་རང་གིས་ད་ཁ་ལག་གི་སྐོར་དུ་བཤད་དུས་ཙམ་པ་ནི་ད་སྤྱི་ཚོགས་ནང་ལ་ང་ཚོ་ད་ལོ་ཡར་ཡར་སླེབས་དུས་ཙམ་པ་ནས་གཟུགས་པོ་རྒྱགས་པ་ཆགས་ཡས་དང་། རེད། འདི་ཚོ་ད་སོ་སོ་འཐུས་ཤོར་འགྲོ་ཡིན་ན་རེད། ཡང་སོ་སོ་མི་ཚེ་རྐྱེན་གྱིས་ད་བྲེལ་བ་དང་དེ་འདྲའི་རྐྱེན་གྱིས་སོ་སོ་ཆགས་ཡིན་ན་རེད། ག་རེ་ཡིན་ནའི། ལའོ། ཨ་ནི་དེ་འདྲས་ད་ག་ལབ་དགོས་རེད། སོ་སོ་འཕྲོད་བསྟེན་འདི་ཚོ་ཁ་ལག་དང་ལུས་རྩལ་དང་འགུལ་སྐྱོད་རྒྱག་ཡས་ཚོ་དེ་བྱེད་ཐུབ་ན་ཨ་ནི་ཡང་རྒྱགས་པ་ཅིག་མ་ཆགས་ཡས་ལ་ཁྱེད་རང་གི་ཅིག་ཐོ་ཊི་ཚོ་ཡོད་ར་ག་འདྲ་འགྲོ། རེད། དེ་འབྲེལ་བ་འདུག་ཨ་ད་ལྟ་རེད། ཁ་ལག་ལ། བྱས་ཙང་ཀ་འབྲེལ་བ་དཔེ་ཡོད་ད། ཁ་ལག་ཟ་སྟངས་དང་ལུས་སྦྱོང་རག་ཡ་བྱེད་ཡ་བྱེད་བ་འབྲེལ་བ་ཡོད། ད་རྣམ་པ་མང་པོ་ཅིག་བྲེལ་བ་ཡོད། དངོས་གནས་བྲེལ་བ་སྤུ་གུ་ལང་ལོང་མང་པོ་ཡོད་དུས་ཙམ་པ་ཁག་པོ་རེད་བ། ནང་ལ་དེ་ཡིན་ནའི་ལས་ཁ་ལག་ཡག་པོ་ཟ་ཡ་དེ་ད་ག་ལབ་དགོས་རེད། ཁག་པོ་མ་རེད་དོ། ཏོག་ཙམ་གོང་ཆེ་ཡོད་ཀྱི་རེད། ཡིན་ནའི་ལས་སོ་སོ་གཟུགས་པོ་ལ་སོ་སོ་གཟུགས་པོ་དེ་གོམ་པ་ནང་བཞིན་བཟོ་དགོས་ལབ་འདུག་བ། དེ་བ་བྱས་ན་ད་ག་རང་རེད་དོ། ཡིན་རྒྱུ་དང་དངོས་གནས་སོ་སོ་གཟུགས་པོ་དེ་གོམ་པ་ནང་བཞིན་བྱས་ན་སོ་སོ་གཟུགས་པོ་དེ་ལ་གང་བྱུང་མང་བྱུང་ཟ་བཅུག་མ་རེད་བ། འོ་འདི་འདྲ་རྣམ་པ་ཞིག་འཁྱེར་བ་ཡིན་ན་ཨ་ནི་ཚང་མ་ལོ་ཁ་ལག་ཡག་པོ་ཟ་ཡ་དེ་དཔེ་གལ་ཆེན་པོ་རེད་ཤག་བྱས་ཙང་ཀ་རྒྱགས་པ་ཆགས་ཡ་དེ་ རྒྱགས་པ་ཆགས་ཡ་དེ་ཤ་གི་བྱེད་སྒོ་རེད་ག་རེད། མ་རེད། ཨ་ནི་ཤ་གཅིག་པུ་མ་རེད་ར། སི་ཊེ་རེས་ཀྱི་རེད། སི་ཊེ་རེས། ད་ང་ཚོ་སི་ཊེ་རེས་ལ་བོད་པའི་ཐོག་ནས་ག་ལབ་དགོས་རེད་ད། སེམས་ཁྲལ་འདྲ་བོ་ལབ་དགོས་རེད་ག་འདྲ། དངངས་སྐྲག་སེམས་ཁྲལ་འདྲ་བོ་སེམས་འཚབ་འདྲ་བོ་བྱེད་ཡོད་ར། ད་འདི་འཁྱེར་བསྡད་ན་རླུང་རང་རེད་རྒྱུ། རླུང་མང་པོ་འདུག་ལབ་འདུག་ཨ་ངོ་རླུང་རང་རེད། ད་ལྟ་ཁྱེད་རང་སློབ་སྦྱོང་ནང་ལ་འོ་དེ་ཚོ་ལབ་ཀྱི་རེད། ལབ་ཀྱི་རེད། ཁ་ལག་དང་ཚང་མ། ལབ་ཀྱི་རེད། ངས་འོ་ཕྱི་ནས་ང་དྲན་གྱིན་འགྲོ་སི་ཁྱེད་རང་ཡང་ནོ། རེད། བྱས་ཙང་ཀ་ད་མང་པོ་ཅིག་ད་ག་ལབ་དགོས་རེད། ཕེག་ཊར་མང་པོ་ཅིག་ཡོད་རེད་བསམ་གྱི་འདུག་ར། ཁ་ཤས་ར་ཧོར་མོ་ནལ་རེད། ད་སྐྱེ་དམན་ཡིན་པ་ཡིན་ན་སྤུ་གུ་སྐྱེས་ཚར་ནས་ཨ་ནི་ར་ལམ་སང་གྲོད་ཁོག་འདི་ཚོ་མར་ཆུང་ཆུང་ཆགས་ལ་ཁག་པོ་འདུག་བ། ཁ་ཤས་ལ་དེ་ལ་ག་རེ་ཟ་བེ་བི་ཕེ་ཊི་ལབ་བསྡད་ཀྱི་འདུག་བ། བྱས་ཙང་ཀ་ཡིན་ནའི་འདི་ཚོ་སོ་སོ་སྙིང་རུས་འདྲ་བོ་ཞིག་ཏོག་ཙམ་བྱས་པ་ཡིན་ན་ཁ་ལག་འདི་ཚོ་ཡག་པོ་ཁ་ལག་དང་མཉམ་དུ་འགུལ་སྐྱོད་ཐེབས་པ་ཡིན་ན་ལམ་སང་མར་འགྲོ་གི་རེད། འགུལ་སྐྱོད་མ་ཐེབས་ནི་རང་རེད། ད་དོ་སྣང་སྤྲད་དེ་སོ་སོ་དོ་སྣང་སྤྲད་དེ་དཔེ་གལ་ཆེན་པོ་རེད། ལོ་ཆེན་པོ་ཆགས་ལ་ནི་དེ་ལམ་སང་གཡུག་མ་བཞག་པ་བྱས། ཨ་ནི་ང་ད་ལྟ་ཞེ་པོ་ང་ད་རྒྱགས་པ་ཆགས་སོང་། རྒྱགས་པ་ཆགས་ཟེར་ད་ང་གལ་བྱེད་ཐུབ་མ་རེད། ཨ་ནི་བད་ཁོ་བློས་བཏང་མཁན་དེ་འདྲས་འདུག་བ། དེ་འདྲས་བྱེད་རྒྱུ་ཡོད་མ་རེད། ཁ་ཅིག་ན་སོ་སོ་ག་བ་ད་ལྟ་གནས་སྟངས་ག་བ་འདུག་འདི་ནས་འགུལ་སྐྱོད་ཐེབས་པ་ཡིན་ན་ ཏན་ཏན་འདི་ཡོད། བྱེད་ཐུབ་ཡ་ཡོད། ག་ལབ་དགོས་རེད། ཉི་མ་གཅིག་འགུལ་སྐྱོད་ཉི་མ་ཟླ་བ་གཅིག་འགུལ་སྐྱོད་བཏང་ནས་ཞེ་དྲག་རྒྱུ་འབྲས་དོད་མེད་པ་ཡིན་ནའི་ལས། ཕྱིན་བསྡད་ན་རོ་ཨ་ཅིག་ཆགས་ཡོད། ཨ་ནི་ཡིན་གཅིག་མིན་གཅིག་སོ་སོ་སྐམ་པོ་མ་ཆགས་པ་ནས་སེམས་འདི་ཏོག་ཙམ་འགུལ་སྐྱོད་བཏང་ན་རོ་ཨ་སེམས་ཀྱི་ཚོར་བ་འདི་ཡག་ག་ཡོད། གང་བྱས་མ་བྱས་ཡག་ག་ཡོད། འདི་ཡོད་རོ་ཨ་emotional stress ག་ལབ་དགོས་རེད་emotional level འདི་རྦད་སོ་སོ་གི་energy བོར་རྦད་ལོག་ག་ཡོད། ལགས་འོང་། ལགས་འོང་། ཁྱེད་རང་འདི་སྔོན་མ་ཇ་པན་ལ་བསྡད་ཡིན་གསུངས་སོང་ཨ། ལགས་འོང་། འདི་དུས་ཇ་པན་དེ་culture འདི་དཔེ་ཁོང་ཚོ་ད་འཕྲོད་བསྟེན་དང་འདི་ག་ལ་འདི་དཔེ་ཤུགས་ཆེན་པོ་འདུག་ཨ། ཡ་དེ་འདྲའི་ག་ལ་ཅིག་གསུངས་དང་ཀྱང་། རེད། བྱས་ཙང་ང་ཇ་པན་ལ་བསྡད་དུས་ཙམ་པ་ཉམས་མྱོང་ག་རེ་ཡོད་ལབ་ན་ང་འདི་ག་ས་གཟའ་ཉི་མ་ལ་ང་ཨ་ཅག་ལགས་ཅིག་ཡོད། མོ་རང་གི་དེ་འདྲའི་ག་ས་stretch classes ལབ་ནས་ཅིག་ཡོད་རེད་བ། མོ་རང་གིས་བསླབ་ཀྱི་རེད། ཨ་ནི་དགེ་རྒན་ཁ་ཤས་ཅིག་ཡོད། དེ་འདི་ནང་ལོགས་ལ་རེད་བ། སློབ་ཕྲུག་ཡོང་མཁན་ཚང་མ་ལོ་65ཡིན་འདབ་རེད་ཤག་མང་ཆེ། ང་འོང་དུས་ལོ་38 39འགྲོ་40སླེབས་མེད། ད་ནི་ང་མཉམ་དུ་འགུལ་སྐྱོད་བཏང་ཡོད། ང་ལས་ཀ་བྱེད་ཀྱི་ཡོད་ཡིན་ད། ཡིན་ནའི་ནི་དུས་ཙམ་པ་ང་རང་ཧོན་ཐོར། ཨ་མ་ལགས་ཤིག་འདུག་ལོ་ག་ཚོད་ཡིན་པ་ལ་ལོ་82ཡིན་ཟེར་བ། འདིར་བ། ཞེ་པོ་དེ་འདྲས་རྐང་པ་གང་ཚ་བྲེལ་བྲེལ་བྱེད་འདིར་མ་གང་ཚ་ཐུག་གི་འདུག་ས་ལ། ང་ད་ཧོན་ཐོར་ནི་ར། ཨ་མ་ལགས་འདི་ག་ནས་ག་དུས་བྱེད་ཡིན་པས་ལ། ད་ང་ལོ་10འགྲོ་ས། ལབ་དུས་ཙམ་པ་ལོ་70ལ་འགུལ་སྐྱོད་བཏང་འདུག་བ། འདི་ངེད་ལ་གལ་ཆེ་གི་མེད། གལ་ཆེ་གི་མེད་ས། ད་འདི་ལུས་རྩལ་འདི་སྦྱངས་ནས་ད་ལོ་10འགྲོ་སོང་ནི། ལོ་10ནས་ད་ལོ་10ནང་ལོགས་ལ་འདི་ག་ཆགས་པ་ན། ཨ་ནི་རྒན་གོག་ག་ཚོད་ར། བྱས་ཙང་ང་ཧོན་ཐོར་ས། ད་ཁོང་ཚོ་གི་ངེད་ཀྱི་ད་ཕ་གིའི་ཉམས་མྱོང་ཡིན་ས་རེད་བ། ཁོང་ཚོ་གི་ཁ་ལག་ཞལ་ལག་བྱེད་སྟངས་ཆོར་བ། དཔེ་མི་སྲིད་ཡག་པོ་ཡོད། དུས་ཚོད་ལ་ཡར་ལངས་ཀྱི་ཚང་མ་དུས་ཚོད་ལ་ཞེ་པོ་འདི་ཀ་འདི་ཡོད་ད། དུས་ཚོད་ལ་ཏག་ཏག་བྱེད་དགོས་ད་བྱས་འདི་ཚོ་ད་འོ་འདི་ཚོ་ཡང་དཔེ་ལེན་དགོས་འདུག་བ། ཁ་ལག་ཟ་སྟངས་དུས་ཚོད་ལ་འགྲོ་སྟངས་བསྡད་སྟངས་ཟ་སྟངས་ཉལ་སྟངས་འདི་ཚོ་ཚང་མ་དཔེ་ཡག་པོ་རེད་ད། ཁོང་ཚོའི་ཁ་ལག་འདི་ཚོ་དཔེ་ཁ་ལག་འདྲ་མ་འདྲ་ཡོད་མ་རེད། ཨ་ནི་དཔེ་མང་ཆེ་ཁ་ལག་འདི་ཚོ་ག་ལབ་དགོས་རེད། ག་ལབ་དགོས་རེད། ནིའུ་ཊི་རི་ཡེན་ཊི་ཡག་པོ་ཡོད་ཀྱོག་ཨ་ནི་ཁ་ལག་མང་པོ་ཟ་གི་མ་རེད། སྣ་ཁ་མང་པོ་ཟ་གི་རེད། བྱས་ཙང་ཀ་འདི་ཡག་པོ་འདུག་ཨ། སྣ་ཁ་འདྲ་མ་འདྲ་ཟ་བ་ན་གཟུགས་པོ་ལ་རག་དགོས་ཡ་ཆོག་ར། འདི་ཚང་མ་རག་གི་འདུག་ཨ། མོག་མོག་འདི་མང་པོ་ཞིག་ཟ་བ་ན་ཚང་མ་དུག་རེད་ད། ཤ་མང་པོ་ཟ་ན་དུག་འགྲོ་གི་རེད། རེད་རེད་རེད། ཨེ་འདི་མིན་པ་བྱས་མོག་མོག་རྐང་གཉིས་ཟ་ནི་ཡང་ཚལ་ལྗང་གུ་གཉིས། ཡང་གཞན་དག་འདི་འདྲའི་ག་རེ་ཟ། སྣ་ཁ་མང་པོ་ཟ་བ་ན་ཚོན་ཁྲ་མང་པོ་ཕ་གིར་བྱས་ཙང་ཀ་ཚད་ལྡན་པོ་བྱས། ཇ་པན་གྱི་ཞལ་ལག་ཁྱེད་མཐོང་མྱོང་ཡོད་གི་རེད། སྐྱེལ་དུས་ཙམ་པ་སྣ་ཁ་འདྲ་མ་འདྲ་ཡོད་རེད། ཚོན་ཁྲ་སྣ་ཚོགས་ཡོད་རེད། ཚོན་ཁྲ་འདྲ་མི་འདྲ་ཟ་ཡ་དེ་གལ་ཆེན་པོ་རེད་དོ། ང་ཚོ་བོད་པ་གི་ཞལ་ལག་དེ་མང་ཆེ་དཀར་པོ་རྒྱ་སྨུག་དམར་པོ་ད་ག་རང་རེད་ཤག་ལྗང་གུ་མཐོང་ཡ་ཞེ་དྲག་མི་འདུག་ང་ཚོ་ཡང་ཤ་ལ་དགའ་བོ་རེད་དོ། ཤ་ལ་དགའ་བོ་རེད་དོ། ཤ་དམར་པོ་དེ། རེད། ཤ་ད་ལོ་40་50་དེ་ནས་ཡར་འདི་ད་ཤ་དམར་པོ་ཞེ་དྲག་མ་ཟ་གསུང་གི་འདུག་ཨ། ད་བྱུང་བ་ཡིན་ན་ད་ཞེ་དྲག་མ་ཟ་ན་ཡག་པོ་ཡོད་རེད་གསུང་བསམ་གི་འདུག་ར། ད་འདི་ཡང་ངེད་ཀྱིས་མ་ཟ་འདི་ལབ་ཡོད་མ་རེད། སོ་སོ་གཟུགས་པོ་གནས་སྟངས་གཞི་བཞག་འགན་ལེན་བྱེད་ར། སོ་སོ་གཟུགས་པོ་ལ་ལྟ་ནས་ཨ་ནི་མཆོད་ན་ཡག་པོ་རེད། རེད་རེད། ཨ་ནི་ད་སྒྲོལ་མ་ཚེ་རིང་ལགས་ད་RMTཡིན་པའི་ཆ་ནས་ཨ་ནི་ད་ཕྱག་ལས་དཔེ་ད་ག་ལབ་དགོས་རེད། ལས་སླ་པོ་ཡོད་མ་རེད། ཁྱེད་རང་གི་ལས་ཀ་དེ་ད་མི་དེ་པེ་ཤན་གྱི་གནས་སྟངས་ལ་དཔག་པའི་ཁྱེད་རང་གི་ད་ཤུགས་ལས་འདྲ་བོ་ཁྱེད་རང་གི་ད་ལག་པ་ཤུགས་རྒྱག་དགོས་རེད་བ། རེད། ཁྱེད་རང་གི་བསམ་བློ་དང་ཕི་ཛི་ཀ་ལི་ད་ཁྱེད་རང་ལ་དཔེ་ཆེ་ལེན་ཇིང་ཡོད་དུས་ཙམ་པ་ནས་ཨ་ནི་ད་ཁྱེད་རང་ཉི་མ་གཅིག་མ་རེད་གཉིས་མ་རེད། ད་ཁྱེད་རང་གི་སོ་སོ་གི་ད་པྲོ་ཕེ་ཤན་དེ་ག་རང་ཡིན་དུས་ཙམ་པ་ནས་ཨ་ནི་དུས་རྒྱུན་དུ་ཁྱེད་རང་ལ་ད་མཚམས་མཚམས་ཐང་ཆད་སྲིད་ཀྱི་རེད། མཚམས་མཚམས་ཡང་ཏིས་ཅིག་གནས་སྟངས་འདྲ་མི་འདྲ་ཡོང་སྲིད་ཀྱི་རེད་བ། རེད་རེད། ཨ་ནི་ཁྱེད་རང་སོ་སོ་གི་ཀླད་པ་དང་སེམས་དང་ལུས་གཉིས་ག་འདྲས་དུས་ཚོད་དང་ཚོ་ག་འདྲས་བེ་ལེན་སི་བཞག་གི་ཡོད་ཁྱེད་རང་གིས། རེད། ང་བྱས་ཙང་ང་ད་ང་རང་གི་མི་ཚེ་གི་མདུན་ལམ་བྱ་བ། ང་ཕྱུག་པོ་ཆགས་ཡ་གི་འདི་འདྲས་ག་རེ་ཟ་ག་ལབ་རེད། འདོད་པ། ཕྱུག་པོ་ཆགས་ཡ་གི་འདོད་པ་ཞེ་དྲག་གང་ཡང་མེད། ཕྱུག་པོ་ཆགས་པ་ཡིན་ན་ཆགས་པ་རེད་བ། རེད་རེད་རེད། དངུལ་མི་ཚང་མ་འདོད་པ་ཆེན་པོ་འདྲ་མེད་སོང་། ཕྱུག་པོ་ཆགས་དགོས་ཡ་གི་འདི་འདྲའི་དམིགས་ཡུལ་ཞེ་དྲག་མེད། དམིགས་ཡུལ་ཞེ་དྲག་མེད་རེད་བ། ཡིན་ནའི་ག་རེ་གཅིག་དམིགས་ཡུལ་ཡོད་ལབ་ན། བསྡད་པ་འདི་ལ་ང་སྐྱིད་པོ་བྱས་ནས་བསྡད་ཀྱི་ཡིན་བསམ་གྱི་འདུག་རེད་བ། བྱས་ཙང་ང་སྐྱིད་པོ་འདི་ག་འདྲས། ཨ་ནི་ང་རང་ད་ད་ལྟ་བར་དུ་ད་ང་ལོ་50་འདྲ་བོ་རེད། ཨ་ནི་འདི་ནང་ལོགས་ལ་ད་སོ་སོ་གི་ག་ལབ་རེད། ཉམས་མྱོང་། ཉམས་མྱོང་གི་ཐོག་ནས་ཅིག་བལྟ་བསྡད་དུས་ཙམ་པ་སྐྱིད་པོ་འདི་ཞེ་དྲག་ཞེ་དྲག་ཞེ་པོ་དངུལ་མང་པོ་ཡོད་ནས་སྐྱིད་པོ་ཞེ་དྲག་ཚོར་ཡ་དེ་གང་ཡང་མི་འདུག་རེད་བ། ག་རེ་སྐྱིད་པོ་འདུག་ལབ་ན་ཚོགས་པ་ཅིག་ནང་ལོགས་ལ་རོགས་པ་བྱེད་ཐུབ་ཡ། ཨ་ནི་ཚོགས་པ་དེ་ལ་རོགས་པ་བྱེད་དུས་ཙམ་པ་ག་ལབ་རེད། སོ་སོ་གཟུགས་པོ་གི་གནས་སྟངས་དེ་ཡག་པོ་མེད་ན་ཡང་ཚོགས་པ་དང་གཅིག་ལ་སོ་སོ་གི་ལས་ཀ་དེ་འགྲོ་ཐུབ་མི་འདུག་ཨ། བྱས་ཙང་ང་རང་བྱེད་དགོས་ཡ་དེ། ང་རང་ནམ་རྒྱུན་དུ་ཡོ་ག་ཞོགས་ཀས་ཡར་ལངས་ཡོ་ག་བྱེད། དེ་ནས་ག་ལབ་དགོས་རེད། གོམ་པ་རྒྱག་ག་འགྲོ། མཚོ་ཟུར་ལ་གོམ་པ་རྒྱབ། ག་ལ་སོ་སོ་ལ་བདག་པོ་གཟུགས་པོ་བདག་པོ་རྒྱག་ཡ་དེ་དཔེ་གལ་ཆེན་པོ་རེད་ཤག་སྐར་མ་ང་རང་མཚམས་མཚམས་བྲེལ་བ་གི་ཡོང་གི་མི་འདུག་ར། ཡིན་ནའི་སྐར་མ་10་ཡོད་ནས་ཡར་ལངས། ག་རེ་ཟ། sun salutation ལབ་ཀྱི་རེད། ཐེངས་མ་གཅིག་ཐེངས་མ་གཉིས་བྱས་པ་ཡིན་ནའི་ད་ག་རང་གི་གཟུགས་པོ་འགུལ་སྐྱོད་ཅིག་ཐེབས་འགྲོ་གི་འདུག་ཨ། ངེད་ཀྱི་ལས་ཀ་དེ་ནི་ཡར་ལངས་མར་ཡར་ལངས་ནའི་འགྲིག་གི་རེད། མར་བསྡད་ནའི་འགྲིག་གི་རེད། བསྡད་བསྡད་འདི་ཁྱད་མ་རེད། བྱས་ཙང་ཀ་ང་རང་གཟུགས་པོ་ལ་སོ་སོ་གཟུགས་པོ་བདག་པོ་རྒྱག་གི་ཡོད། ཞལ་ལག་དེ་ཅིག་ཡོད་རེད་བ། དུས་གཅིག་ལ་མ་རེད། ཉི་མ་གཅིག་ལ་ཐེངས་མ་གཉིས་མ་ཟ་གི་མེད། ཐེངས་མ་གསུམ་མ་འདྲ་ཟ་གི་མེད། བྱུང་བ་ཡིན་ན་ཉི་མ་ལ་རྒྱག་ནས་ད་མ་ཟ་ན་ག་ལབ་རེད། མ་ཟ་ན་ཡག་ག་འདུག་ཨ། དགོང་དག་འདི་ད་ངས་ཞེ་དྲག་ཟ་གི་མེད། ཞོགས་ཀས་གཅིག་ཟ་གི་ཡོད་རེད་བ། ཆུ་ཚོད་10་པ་ལ་གཅིག་ཟ། འདི་ནས་ཉིན་གུང་ཆུ་ཚོད་5་པ་ལ་ཟ་ཚར་བ་ཅིག་5་པ་6་པ། 6་པ་གཞུག་ལ་ད་མ་ཟ་ན་ཡག་པོ་འདུག་ར། མཚམས་མཚམས་ཡང་ཅིག་ལས་ཀ་འདྲ་བོ་ཞིག་འཁེལ་དུས་ཙམ་པ་ཟ་བ་འཁེལ་གྱི་འདུག་ར། གཞན་དག་མ་གཞི་དུས་ཉི་མ་གཅིག་ཐེངས་མ་གཉིས་ཙམ་ཞིག་ཟ་མེད། ལགས་འོང་། ལགས་སོ་ལགས་སོ། ཨ་ནི་གཟུགས་པོ་འགུལ་སྐྱོད་གང་ཐུབ་ཐུབ་གཟུགས་པོ་འགུལ་སྐྱོད་རྒྱབ། མཚམས་མཚམས་ཇིམ་ལ་འགྲོ། དགོང་དག་ཨ་ནི་ཞོགས་ཀས་དེ་ཚོ་ཡོ་ག་བྱེད། ལགས་འོང་། དེ་ནས་ང་རང་གི་སེམས་ཀྱི་བདེ་བ་ཆེ་ཤོས་དེ་ནི་དེ་ཤག་ཚོགས་པ་ལ་དེ་ཅིག་ཞབས་འདེགས་འདྲ་བོ་ཞུ་ཐུབ་ན། ག་ཅི་ན་ན་ང་རང་ཆུང་ཆུང་བར་དུ་ཕ་མ་ཡོད་མ་རེད་བ། ཨ་ནི་བྱས་ཙང་ང་དམིགས་བསལ་གྱི་ལྷག་པར་གྱི་ལྷག་དཀར་གྱི་དེ་ང་ཚོ་ད་དགའ་ལྡན་ཆོས་ལྡན་གླིང་ལ་བྱས་ཙང་ང་ཞོགས་ཀས་འདི་ད་ང་དུས་ཚོད་གང་འཚམ་ཕ་གིར་སྤྲད་ཀྱི་ཡོད་ལགས། ད་ལྟ་འོ་འདི་ང་རང་གང་ང་ད་ལྟ་ཁྱེད་རང་ལ་དྲི་སྙིང་འདོད་སོང་། ལགས། ད་ལྟ་ཁྱེད་རང་དེ་ད་ལྟ་གངས་ལྗོངས་ཆོས་ལྡན་གླིང་ང་ཚོ་བོད་པའི་གི་ཚོགས་པ་ཊོ་རོན་ཊོ་ཚོགས་པ་ལ་ཁྱེད་རང་གི་ལྷག་དཀར་ལ་དུ་རྒན་གོག་ལ་ཡོ་ག་བསླབ་པའི་དང་། ཨ་ནི་དེའི་མཇུག་ལ་ཁྱེད་རང་ཀ་པིང་ཐེ་ར་པི་དུ་བྱས་ནས་ཆ་ཅིག་དང་བླངས་གནང་ཡས་དང་སོ་སོ་གི་ད་ནུས་པ་འདི་བེད་སྤྱོད་བྱས་ནས་སློབ་སྦྱོང་འདི་ཁྱེད་རང་གི་ད་རྒན་གོག་ལ་དུ་ཕྱག་ལས་རོགས་པ་གནང་གི་ཡོད་རེད་བ། རེད། མཉམ་དུ་ལ་ཁྱེད་རང་གི་དེ་བུད་མེད་ལྷན་ཚོགས་ལ་ཁྱེད་རང་ཆ་ཆེན་ཝིག་ཨེན་ཌི་ལ་དེ་དྲ་རྒྱ་ཐོག་ནས་ཁྱེད་རང་དེ་ཡོ་ག་ཀི་ལ་སི་ཁྱེད་རང་གི་དེ་བྱེད་ཀྱི་ཡོད་ས་རེད། དྲ་རྒྱ་རེད། ཨིན་པར་སན་ནས་རེད། ཨིན་པར་སན་བྱས། ཨ་ནི་དེ་ཚོ་ད་ཁྱེད་རང་གི་ད་མང་པོ་ཞིག་ཁྱེད་རང་གི་དུ་དང་བླངས་བྱེད་དུས་ཙམ་པ་ནས་ཨ་ནི་ད་གིན་ཁྱེད་རང་གི་ལབ་ཡ་ད་ལབ་ཚར་སོང་། ད་ཁྱེད་རང་ལ་ཚོར་བ་དམིགས་བསལ་ཅིག་སོ་སོ་སེམས་ལ་བདེ་བ་ཅིག་རག་གི་ཡོད་རེད་བ། འདི་ཚོ་ད་ག་གམ་གི་ཁྱེད་རང་བདེ་བ་འདི་རག་དུས་ད་ག་དུས་ནས་གོང་ས་མཆོག་གིས་ང་ཚོ་བཀའ་སློབ་གནང་གི་ཡོད་རེད་བ། ལགས། ག་དུས་ཡིན་ནའི་ཅིག་གཞན་ལ་སོ་སོ་གིས་ཅིག་ཕན་ཐོགས་ཐུབ་ན། རེད། འདི་སོ་སོ་གི་གཞན་པ་དེ་ལ་ཁེ་ཕན་གཅིག་པུ་མིན་པ་བྱས་སོ་སོ་ལ་ཁེ་ཕན་ཞེ་པོ་ཅིག་ད་རག་གི་ཡོད་ཅིག་གོང་ས་མཆོག་རྒྱུན་དུ་བཀའ་སློབ་གནང་གི་འདུག་ཨ། རེད་རེད། འོ་འདི་སྒང་ལ་ཁྱེད་རང་ཅིག་ཁྱེད་རང་གི་ཐོག་ཚོ་ག་འདྲ་འདུག་རེད། ང་ད་ལོ་13་14་ད་ཁྱོན་བསྡོམས་ནས་ལོ་14་ང་ད་བོད་ཁྱིམ་སློབ་གྲྭ་ལ་དཔེ་བཀའ་དྲིན་ཆེན་པོ་རེད་བ། ང་སློབ་གྲྭ་ཚར་ནས་ཕར་ཞབས་འདེགས་ཞུ་ཡ་རག་མ་སོང་། ལགས་སོ། ངའི་ཕ་མ་དེ་ཆུང་ཆུང་སྒང་ནས་གྲོངས་རེད་བ། ཨ་ནི་པཱ་ལགས་ནི་ད་ཞེ་དྲག་འབྲེལ་བ་ཡོད་མ་རེད། དེ་ལས་ནས་པཱ་ལགས་ཁོ་རང་ཡང་ད་ཉེ་ཆར་གྲོངས་སོང་རེད་བ། ལགས་སོ། ཨ་ནི་བྱས་ཙང་ཕ་མ་མེད། ཨ་ནི་ཕ་མ་ལ་ཁྱེད་ཞབས་རྗེས་ཞུ་མ་ཐུབ། ཞབས་འདེགས་ཞུ་མ་ད་ག་ལ་ཕ་བཀའ་དྲིན་རྗེས་ལན་བྱེད་དགོས་ཡོད་རེད་བ། འོ་འདི་ཞེ་དྲག་ང་བྱེད་ཐུབ་མ་སོང་ར། ལགས་སོ། ང་དཔེ་ཁ་ཆེ་ན་ནང་ཨ་མ་ལགས་ཅུང་ཞིག་ལ་ཨ་ནི་རྒྱལ་བ་ཡིད་བཞིན་ནོར་བུ་བཀའ་དྲིན་གྱིས་ར། ང་དཔེ་ག་ལ་བ་རེད། ང་ད་ལྟ་ག་རེ་ཡིན་པ་དེ་ང་རང་གིས་འཇོན་བཞག་རྒྱུ་གང་ཡང་མ་རེད་ཤག་ར། སྐུ་མདུན་བཀའ་དྲིན། ཨ་མ་ལགས་ཅུང་ཞིག་ལ་བཀའ་དྲིན། ལགས་སོ། ཨ་ནི་སློབ་གྲྭ་ལ་ཨ་ན་སྤུ་ཅིག་མ་སྤྲད་ནས་ང་ལོ་14་ཕ་གིར་སློབ་སྦྱོང་བྱས་ཡིན་ར། ལགས་སོ། ད་ལྟ་ག་རེ་ཡིན་པ་དེ་ཚང་མ་སྐུ་མདུན་དང་ཨ་མ་ལགས་ཅུང་ཞིག་ལགས་ཀྱི་བཀའ་དྲིན་ཡིན། སློབ་གྲྭ་བཀའ་དྲིན་ཡིན། ལགས་སོ། བྱས་ཙང་ཀ་ དེ་བཀའ་དྲིན་རྗེས་ལེན་བྱེད་ར། འོ་འདི་བྱེད་དགོས་འདུག་ར། ཨ་ནི་བྱེད་སྟངས་འདི་ག་བ་ལ་སོ་སོའི་བོད་པའི་སྤྱི་ཚོགས་ནི་ཡོད་པ་རེད། ཨ་ནི་ཨ་མ་ལགས་པཱ་ལགས་ནི་ཡོད་པ་རེད། ད་འདི་སོ་སོ་གི་པཱ་ལགས་ཨ་མ་ལགས་དང་ཁྱད་པར་མི་འདུག་སོ་སོ་ཅིག་བྱས་ཡོད་པ་ན་ར། ཨ་ནི་ང་རང་འཚོ་བ་ག་རེ་བྱེད་དུས་ཙམ་པ་ཕ་ག་རེ་ཟ་ཡོ་ག་དེ་ཚོ་བསླབ་དུས་ཙམ་པ་དཔེ་དགའ་པོ་བྱེད་ཀྱི་ར། ཨ་ནི་འོན་ཅི་ནི་ང་རང་སྐྱིད་པོ་འདུག་ལའོ། ང་རང་སྐྱིད་པོ་འདུག་ཨ་ནི་ང་རང་བཀའ་དྲིན་རྗེས་ལེན་དེ་ཡོང་གི་འདུག་ར། ད་དེ་ད་ག་ལ་བ་རེད། དེ་ལས་སྐྱིད་པ་ད་ཡོད་རེད་བསམ་གི་མི་འདུག་ར། རེད། ལའོ། རྣམ་པ་ཚོ་ང་གི་ད་ག་ལ་བ་རེད། ང་ཞེ་པོ་འཇོན་པོ་དེ་འདྲ་གང་ཡང་མེད་ར་བ། ཡིན་ནའི་རྣམ་པ་ཚོ་ལ་ག་རེ་ཞུ་འདོད་འདུག་ལབ་ན། ད་མི་ཚང་མ་ལ་འཇོན་ཐང་ལོགས་ཀ་ཡོད་རེད་ར། ཁྱེད་ད་ཊོ་རོན་ཊོ་ཁྱེད་ཀྱི་ད་འདིར་བ་སོ་ཤལ་མི་ཌི་ཡ་བརྒྱུད་ནས་ཨ་ནི་གོ་རྟོགས་མང་པོ་ཅིག་སྤེལ་ཐུབ་ཀྱི་ཡོད་རེད་བ། ད་འདི་ཁྱེད་ཀྱི་ཞབས་འདེགས་རེད། རེད། རེད། ང་རང་ཞུ་ཐུབ་ཚོད་དེ་ང་རང་གི་ཞབས་འདེགས་རེད། འོ་འདི་ནང་བཞིན་ཚང་མ་ལ་སོ་སོ་ནུས་པ། ལའོ། ང་ཚོ་སྐུ་མདུན་ག་དུས་ཡིན་ནའི་ར་བཀའ་ཕེབས་ཀྱི་ར། ང་ཚོ་བོད་པ་དེ་མི་རིགས་འདྲ་གི་མ་རེད། ང་ཚོ་བོད་པ་ངོ་རེ་ངོ་རེ་ལ་ལས་འགན་ཡོད་རེད། ད་ལས་འགན་ག་འདྲ་ནང་ལ་འཛུལ་དེ་ནི་འགྲིག་མ་རེད་བ། མི་ཚང་མ་ལོ་ད་ང་ཕྱི་རྒྱལ་ལ་སླེབས། ཨ་ནི་ད་ང་ར་དེ་འཚོ་བ་དེ་ཡག་པོ་ཡག་ཐག་ཆོད་ཆགས། ཨ་ནི་ཁྱེད་མ་དེ་ན་འགྲིག་གི་མ་རེད་བསམ་གི་འདུག་ང་ཚོ་བོད་ང་ཚོ་འཐབ་རྩོད་ཞིག་ཡོད་ར། འཐབ་རྩོད་དེ་ལ་ག་འདྲས་རོགས་པ་བྱེད་འོ་དོ། སྐུ་མདུན་ག་དུས་ནས་བཀའ་ཕེབས་ཀྱི་འདུག་སོ་སོ་ཉིད་ལ་སོ་སོ་ཡག་པོ་མི་ལ་རོགས་པ། ཨ་ནི་གལ་སྲིད་བྱེད་མ་ཐུབ་ན་སོ་སོ་མི་ཡག་པོ་ཞིག་ར། ཨ་ནི་བྱུང་བ་ཡིན་ན་མི་ལ་རོགས་པ་བྱེད་པ་ནི་བདེ་བ་དེ་སོ་སོ་རང་རེད། རེད། རེད། འོ་འདི་བསམ་གི་འདུག་ཨ་ནི་རྣམ་པ་ཚོ་སོ་སོ་འཇོན་ཐང་དཔག་ཚོད་དེ་ཨ་ནི་སོ་སོ་ནུས་པ་ཅིག་བཏོན། ཨ་ནི་སྤྱི་ཚོགས་ལ་ཞབས་འདེགས་ཞུ་བ་ཡིན་ན་དཔེ་ཡག་པོ་ཡོད་རེད་བསམ་གི་འདུག་ཁྱེད་རང་ད་ཧང་སང་ཡ་ར། ཁྱེད་རང་དེ་འདྲས་གནང་ཐུབ་ཀྱི་འདུག་དེ་དཔེ་བསྔགས་བརྗོད་ཡོད་ར། ལགས་སོ་ཐུགས་རྗེ་གནང་། ཨ་ནི་དེ་ད་ལྟ་ཁྱེད་རང་དུས་རྒྱུན་དུ་ད་ཁྱེད་རང་ད་སོ་སོ་ཀི་ལའིན་ཊི་མཉམ་དུ་ལ་ཁྱེད་རང་ད་དབྱིན་ཇི་ཡིན་ན་རེད། བོད་པ་ཡིན་ན་རེད། མི་རིགས་ག་རེ་ཡིན་ནའི་ད་ཁྱེད་རང་གིས་ད་ལྟ་བར་དུ་ཉམས་མྱོང་བསགས་ཡོད་ར། ལགས། འདི་ནང་ལོགས་ལ་ཁྱེད་རང་གིས་ད་མེ་མོ་རེ་བལ་ཅིག་ཅོག་ཚ་བོ་ཡིན་ན་རེད། ཁྱད་མཚར་བོ་ཡིན་ན་རེད། དེ་འདྲས་ཡ་དམིགས་བསལ་གྱི་དྲན་པ་འདྲ་བོ་འདུག་ཨེ་ཁྱེད་རང་ལ་ཅིག་ཤེར་བྱས་འདྲ་བོ་ཅིག་ཁ་ཤས་ཡང་ནད་པ་དེ་འདྲས་དཔེ་ད་ལྟ་ཁྱེད་རང་གིས་གསུངས་པ་འདྲ་བོ་ཀེན་སར་པེ་ཤེན་ཊི་དེ་འདྲས་ཡོང་གི་ཡོད་རེད་བ། ལའོ། ཁོང་ཚོས་ཀྱི་ཅིག་ཕིཌ་བེག་སྤྲད་སྟངས་འདྲ་བོ་ཅིག་དང་དེ་འདྲས་དགའ་བོ་ཕྱིན་ནི་ཅིག་ཡོད་རེད་བ། རེད། ད་ངེད་ཀྱི་ང་དང་པོ་ག་རེ་ཟ། ངེད་ཀྱི་ཏོག་ཙམ་མ་འདྲ་བ་ག་རེ་བྱེད་ཀྱི་ཡོད་ན་རེད་བ། ཡིན་ནའི་ད་ང་བོད་པ་ཅིག་ཡིན་ཙང་སྨན་བླ་ཅིག་སྐྱོར་གྱི་ཡོད། སྨན་བླ་གི་སྔགས་ཅིག་སྐྱོར་གྱི་ཡོད། འགོ་མ་བཙུགས་སྔོན་ནས། ལགས་སོ། འོ་འདི་དཔེ་གལ་ཆེན་པོ། དབྱིན་ཇི་འདི་ཚོ་མགོ་ཚོས་ཀྱི་མེད་པ་ཡིན་ནའི་སོ་སོ་དང་དེ་ཁ་ཁ་བོད་ནས་བྱེད་འོ་མི་འདུག་ར། སེམས་ལ་བྱེད་ན་འགྲིག་གོ་ར། སྨན་བླ་དེ་སྒོམ། སྨན་བླ་དེ་གི་སྔགས་ཡོད་གཟུངས་སྔགས་དེ་སྐྱོར། འདི་ནས་འགོ་ཚུགས་བྱེད་ཀྱི་ར། ནི་ག་ལབ་རེད་ཅིག་ང་རང་བྱེད་དུས་ཙམ་པ། ཀི་ལའིན་ཊི་གི་གནས་སྟངས་གཟུགས་པོ་གནས་སྟངས་བརྗོད་ར། སོ་སོ་ལག་པ་འདི་འཆང་དུས་ཏོག་ཙམ་ཧ་གོ་འདུག་ར། ནའོ། ཧ་གོ། ཁ་ཤས་ཅིག་ཡོད་ད་ག་ལབ་རེད། གྲིམ་དྲགས་ནས་ཁ་ཤས་ཏོག་ཙམ་ནེམ་ནེམ་ན་མཁན་འདྲ་བོ་དེ་འདྲ་ཡོད་རེད་ད། ཡང་དེ་ཚོ་ལ་ཏོག་ཙམ་འཇམ་ཙམ་བྱས། ཡང་ཞེའུ་ཁ་ཤས་ཡང་ག་ཚོད་ནེམ་ནེམ་ཡང་ཞེ་དྲག་མི་སྐྱོ་འདྲ་བོ་བྱས་ཡོད་རེད་ད། ནི་ད་ག་འདྲ་གལ་མི་འདུག་ར། ནི་ཆུ་ཚོད་1་གི་ཆུ་ཚོད་1་བྱེད་པ་ཡིན་ན་ཆུ་ཚོད་1་དེ་ནང་ལོགས་ལ་ཚར་བ་ན་ཏོག་ཙམ་མི་ཚང་མ་ལོ་ལྷོད་ཤིག་ཆགས་སོང་ལབ་བྱས་པ་འོ་ནི་ངས་བཟོ་ཐུབ་ད། དེ་དུས་གཅིག་ལ་ལམ་སང་ནད་པ་དེ་རྦད་ག་རེ་ཟ་དྲག་པ་བཟོས་ངས་བཟོ་ཐུབ་མ་རེད། ང་འདི་མ་རེད་བ། ག་རེ་ཟ་མེ་ཇི་ཤན་མ་རེད་བ། ཨ་ནི་ཡིན་ནའི་ག་ལེ་ག་ལེ་ཡག་འགྲོ་གི་འདུག་ར། དམིགས་བསལ་གྱི་ང་དེ་གཅིག་ཐེངས་མ་གཅིག་གཅིག་བྱུང་སོང་ར། ཨ་ཅེ་ལགས་ཤིག་འདུག་བོད་པའི་ཨ་ཅེ་ལགས་རེད་སྙིང་རྗེ། ཨ་ནི་བྷི་རེ་སི་ཊི་ཀེན་སར་བྱེད་རྒྱུ། ཨ་ནི་ད་ཁོང་མོ་རང་ལ་ཞེ་དྲག་ལག་པ་མུར་ཐག་ཞེ་དྲག་བཏང་ཡ་མེད་ཙང་ངེད་ཀྱིས་བོད་པའི་གི་སྣུམ་བཙག་རྒྱག་ཡ་བྱས། ཚ་བོ་གི། ཨ་ནི་འདི་ནས་ང་ཡིན་པ། སྨན་རྩིས་ཁང་ནས་སྣུམ་བཙག་རྒྱག་ཡ་བྱས་ཡོད། ཛ་ཏི་དང་དེ་འདྲས་སྤྲི་སྐྱོ་ཆེ། འོ་འདི་རྒྱག་ར་མོ་ཞེ་པོ་ཡག་རུ་འགྲོ་སོང་ས། ག་ལབ་དགོས་རེད། ཏོག་ཙམ་ཅིག་གཟུགས་པོ་ནང་ལོགས་ཀྱི་ཅིག་ཡར་གཉིད་དེ་ཚོ་ཡག་པོ་ཁུག་ཁྲག་དེ་ཚོ་ཡག་ག་འགྲོ་གི་འདུག་ས། འོ་འདྲ་བོ་ཅིག་ཨ་ནི་མོ་རང་ཞེ་པོ་དགའ་ཤག་ང་ལ་འོ་འདི་རྟག་པར་བྱེད་རོགས་བྱེད་ལབ་འདུག་ཨ། ཨ་ནི་གཅིག་ནི་སྙིང་རྗེ་ད་བད་ཁོ་ར་མི་ད་གྲོངས་ཚར་ར། མ་གྲོངས་སྔོན་ནས་ཐེངས་མ་གཉིས་གསུམ་ཅིག་ངེད་ཀྱི་ཅ་རེ་རག་སོང་ར། ནང་ལ་བྱེད་ག་འགྲོ་ཡིན། ཁ་ས་མ་སཱཇ། སྙིང་རྗེ། ཁ་ས་དཔེ་དེ་ཚོ་རྐང་པ་དེ་ཚོ་ཞེ་པོ་རྩ་གི་འདི་བྱེད་ཀྱི་ཡོད་ས་ར། ན་གི་འདུག་ས། ལགས། ན་ན་གཉིད་ཁུག་ཐུབ་མི་འདུག་ཨ། ཨ་ནི་འོན་ཆེ་ནི་ད་གཉིད་ ལའོ། ཁུག་ཡ་ལ་ཕན་ཐོགས་འདུག་ས། རེད། ད་ལགས། ལའོ་འོ་དེ་འདྲའི་འདྲ་བོ་བྱེད་ར། ཨ་ནི་ངེད་ཀྱི་མ་སཱཇ་དེ་བྱེད་ཚར་དུས་ཙམ་པ་མི་ཚང་མ་ལོ་ད་འདོད་པ་ཁེངས་པ་ཅིག་ཟེར་གོ་ད་ངས་ལའོ། རེད། ཧང་སང་ལའོ། ཨ་ནི་ཁྱེད་རང་དེ་ནང་ལ་ཡི་འདུག་ཀི་ལི་ནིག་འདུག་ཨ། ལའོ། ཕྱི་ལོགས་ལ་ཡི་འདུག་ཁྱེད་རང་ཡང་དེ་གལ་སྲིད་ཀི་ལའི་ཡེན་ཊི་ཚུར་ཡོང་ཐུབ་ཀྱི་མེད་ན་ཁྱེད་རང་ཕར་འགྲོ་གི་ཡོད་ཨེ། ད་འདི་ར་འགྲོ་ཡ་དུས་ཚོད་དེ་ཁོམ་ན། ཁོམ་ན། ལའོ། ལའོ། ཨ་ནི་ཡང་འདི་འགྲོ་ཡ་དེ་མི་དེ་ཚོ་ཡོང་མ་ཐུབ་མཁན་ཅིག་ཡོད་ར། འོ་ནི་མ་གཞི་ཁ་ཤས་འདུག་ཨ། ད་ལྟ་རྦད་ནད་པ་ཡིན་ན་ང་འགྲོ་གི་ཡོད། གཞན་དག་ངས་འགྲོ་མ། ལགས་ལགས། ལའོ། ལགས་ལགས་ལགས། དུས་ཚོད་རག་མི་འདུག་ལགས། དུས་ཚོད་ཡོད་ན་ད་ངས་འགྲོ་ས། ལགས། ལའོ། ད་ལྟ་གཞོན་སྐྱེས་ཚོ་ཡོད་ར། ལའོ། ད་གཞོན་སྐྱེས་མང་པོ་གལ་སྲིད་ད་ཁོང་ཚོ་གཟིགས་ཀྱི་ཡོད་ན། ལའོ། ཨ་ནི་ཁོང་ཚོ་གལ་སྲིད་ད་ཁྱེད་རང་འདྲ་བོ་མ་སཱཇ་ཐེ་ར་པིསི་ཊི་དེ་འདྲ་བྱེད་དགོས། ཀ་རི་ཡར་འདི་སྒང་ལ་འགྲོ་དགོས་བསམ་ན་ར་ད། རེད། ཨ་ནི་ཁྱེད་རང་གིས་ད་ཅིག་ཁོང་ཚོ་ལ་ཅིག་ཨའི་ཌི་ཡ་འདྲ་བོ་ད་ཅིག་ཁྱེད་རང་གི་ཉམས་མྱོང་འདི་ཅིག་ག་འདྲས་དེ་རེད། ཤེར་བྱེད་ཐུབ་བྱེད་ས་རེད། ཨོ་ད་རེད། ད་གཞོན་པ་མང་པོ་ཅིག་ཡོད་ཙང་། དང་པོ་ད་ལོ་དམིགས་སློབ་གྲྭ་ག་འདྲས་ལོ་མང་ལོས་འགྲོ་བ། འདི་ད་ཀོ་མུ་ནི་ཊི་ཀོ་ལེ་ཇི་ནང་ལོ་3་ནས་4་བར་དུ་འགྲོ་གི་ཡོད་ས་རེད། ལགས། ཨ་ནི་ད་ལྟ་ང་འགྲོ་ས་དེ་ག་ལབ་རེད། ཁ་ས་སྒེར་པ་གི་རེད། ཨ་ནི་ལོ་2་ནང་ལོགས་ཚར་གོ། ལགས། ལོ་2། ཨོ་ཁེ། ཨ་ནི་ཁ་ས་སྦྱོང་ད་ལོ་2་ནང་ལོགས་ལ་ཨ་ནི་ཚང་མ་བསླབ་ཚར་བ་བྱས། ལགས། ཕལ་ཆེར་ད་རེད། མོ་ཇུལ་ཚང་མ་མང་པོ་ཅིག་ཡོད་ད། གཟུགས་པོའི་གི་ནང་ལོགས་དང་ཚང་མ་ཕྱི་ལོགས་དང་ཚང་མ་ཧ་གོ་བ་ད། ལའོ། རེད་ད། སློབ་སྦྱོང་བྱས་དེ་གལ་ཆེན་པོ་རེད་ཤག་དང་པོ་དེ། ལྟེ་བ་དེ་འདིར་ཤག་ག་རེ་ཟ། དབྱིངས་དེ་གོ། སོ་སོ་ག་ར་ལའོ། དབྱིངས་དེ་གོ། དབྱིངས་དེ་གོ་དུ་ར། དབྱིངས་འདི་གོ་བ་སྒང་ལ་སོ་སོ་གཟུགས་པོ་བདག་པོ་རྒྱག་ཐུབ་ཡ་དེ་གཉིས་པ་རེད་ཤག་མ་སཱཇ་ཐེ་ར་པི་དཔེ་ཕི་ཟི་ཀལ་རེད་དོ། གཟུགས་པོ་ལ་ཤུགས་ཞེ་པོ་དགོས། ད་ཡང་ཤུགས་མེད་མགྱོགས་ཀྱིས་བྱས་ཡོད། ཡིན་ནའི་ཤུགས་ཏོག་ཙམ་ཅིག་ད་རྒྱག་དགོས་ཡོད་ཀྱི་རེད་བ། མི་དེ་ཚོ་དྲག་ཡ་ཟེར་ཡ་བྱས་ཙང་ཀ་སོ་སོའི་གཟུགས་པོ་ལ་དོ་སྣང་བྱས་ནས་ག་ལབ་རེད། སོ་སོའི་གཟུགས་པོ་དེ་ཡག་པོ་བཟོ་དགོས་ཡ་དེ་ཡང་གལ་ཆེན་པོ་རེད། གཟུགས་པོ་ཡང་སྙིང་རྗེ་མོ་ལབ་ཀྱི་མེད་ད། དེ་སྟོབས་ཕིཊ་དགོས་ཡ་དེ་གལ་ཆེན་པོ་འདུག་ཨ། འོ་འདྲ་བོ་ཅིག་རེད། ཨ་ནི་ད་དབྱིངས་རེད་བསམ་གྱི་འདུག་ལའོ། ཨ་ནི་ང་ཚོ་ད་རིག་རྩལ་མང་པོ་ཡོད་ཙང་མ་སཱཇ་ཐེ་ར་པིསི་ཡོད་རེད། ཕི་ཟི་ཡོ་ཡོད་རེད། ཕི་ཟི་ཡོ་ཐེ་ར་པིསི་ཡོད་རེད། འདི་ཚོ་དཔེ་ཡག་པོ་རེད། ཨ་ནི་ཁའི་རོ་པྲེག་ཊིག་ཡོད་རེད། རེད་བ། ང་ཚོ་མང་ཆེ་ཅིག་ནར་སི་རང་ལ་འགྲོ་གི་འདུག་ཨ། འདི་ལམ་ཁ་གཞན་དག་ཡང་མང་པོ་ཡོད་རེད། ལའོ། འོ་འདི་བསམ་གི་འདུག་ར། ལའོ། ནར་སི་དང་PSW་རེད་འདུག་ཨ། མང་ཆེ། ལའོ། ལགས། ཡག་པོ་ད་རེད་བསམ་གི་འདུག་ར། ལགས། ཨ་ནི་ཁྱེད་རང་ད་འཚོ་བ་འདྲ་བོ་ད་ལྟ་ཁྱེད་རང་ད་དེ་འཇོན་དེ་RMT་ཁྱེད་རང་ད་ལྟ་བྱེད་བཞིན་པ་རེད་བ། ལའོ། ཁྱེད་རང་སེམས་པ་ལ་ད་ལྟ་སོ་སོ་ད་དེ་དཀའ་ལས་འདྲ་བོ་དེ་བསམ་གི་འདུག་གི་ཡང་ཁྱེད་རང་ད་ད་ལྟ་དཔེ་ཁོ་རང་ད་སྣང་དག་མི་འདུག་ཨོ་སྣང་དག་མི་འདུག་ལའོ། ད་ སོ་སོ་དགའ་ཡ་དེ་བྱེད་དུས་རེད་བ། ཨོ་སོ་སོ་དགའ་ཡ་བྱེད་དུས་ཁྱེད་སྣང་དག་མི་འདུག་རེད་བ། ག་རེ་ཡག་པོ་འདུག་ལབ་ན་མི་འོག་ལ་ཡང་ལས་ཀ་བྱེད་བདེ་བོ་མ་རེད་བ། སོ་སོ་གི་དུས་ཚོད་སྒང་ལ་འདི་བྱས་ཡོད་ར། བྱས་ཙང་ང་ཕི་ལེག་སི་བི་ལི་ཊི། ཊའིམ་ཕི་ལེག་སི་བི་ལི་ཊི་དེ་དཔེ་ཡག་པོ་རེད་ད། སོ་སོ་ཁོམ་དུས་ཙམ་པ་བྱེད། མ་ཁོམ་ན་མ་བྱེད་ན་འགྲིག་གི་རེད་ད། དཔེ་ཡག་པོ་རེད། འོ་འདི་ཡག་པོ་འདུག་དུས་ཚོད་དེ། ག་བྱས་ན་འོ་འདི་ཡང་ཕི་ལེག་སི་བི་ལི་ཊི་དེ་རག་མ་རེད་བ། རེད། མི་འོག་ལས་ཀ་བྱེད་ན། རེད་བ། འོ་འདི་རེད། རེད་བ། ལའོ། ལགས། ཨ་ནི་དམིགས་བསལ་ད་སྒྲོལ་མ་ཚེ་རིང་ལགས་དེ་གཞན་པ་གས་ཅིག་ཞུ་འདོད་འདྲ་བོ་འདུག་གས། ངས་མ་དྲན་པ་འདྲ་བོ་ཡོད་ན། ལའོ། ཨ་ནི་གཅིག་ཡང་གཟའ་སྤེན་པ་ལ་འདི་ཡོད་རེད། ཡང་སི་ནི་ཡར་ཡོ་ག་ཡོད། ང་ཁ་སང་རྗེས་ཁྱེད་རང་ཤོག་ལབ་ན་ཏག་ཏག་ཡིན་བསམ་སོང་ར། ག་བ་ལ། ང་ཚོ་PIA་ལ། PIA། Parkdale། ཨོ། Intercultural། ཨ་ལས་ཧ་གོ་མ་སོང་། གཟའ་སྤེན་པ་རྟག་པར་ལ་ཡོད། ཨོ་ཁེ། ཁ་རྒན་གོག་ལ། ལའོ། ཝའོ། མི་20 རྩ་གྲངས་ཤིག་སླེབས་ཤག་ཨོ་ཨོ་ཁེ། ད་ཕ་གི་ལ་ཡང་ང་ཚོ་གཟའ་ལྷག་པ་ལ་འདི་བྱེད་ཀྱི་ཡོད་པ། ཁ་སང་རྐུབ་བཀྱག་སྒང་གདན་བྱེད་ཀྱི་ཡོད། ཕ་གི་ལ་ཡང་གདན་བཏིང་ནས་བྱེད་དགོས། ཨ་ནི་ཨ་མ་ལགས་མང་པོ་ཅིག་ལའོ། ལོ་དེ་ཏིས་ཆུང་བ་ཡིན་མ་རེད་མ་རེད། རྒན་པ་རང་རེད། ཨ་ལས་རྒན་པ་ཕི་ལེག་སི་བལ་འདུག་ཡོད་རེད། བྱས་ཙང་ག་ལགས་ལགས། ཁ་ཚང་མ་ས་ལ་མར་ཤོར་ནས་བྱེད་ཀྱི་རེད། ལགས་ལགས། ཁ་ཚིག་ཁྱེད་རང་སྐད་བཏང་ན་ཏག་ཏག་ཡིན་ས་ང་དྲན་པ་བརྗེད་ཤག་རེད་བ། ཡང་དུས་ཚོད་རག་ན་ཡང་ནེག་སི་ཝིག་ཕེབས་ན་འགྲིག་རེད། ལགས། འོ་དེ་ལ་PIA དང་བུད་མེད་ཚོགས་པ་གི་མཉམ་རུབ་ཀྱི་ཡང་དེ་ཕ་གིར་དེ་བྱེད་ཀྱི་ཡོད་རེད། ལགས་ལགས། ལའོ། ལགས། ད་འོ་འདི་བྱས་ནས་ད་ལོ་བཞི་འགྲོ་རེད། 2017ནས་འགོ་བཙུགས་ཀྱི་རེད། ལའོ། ལགས། མཚམས་མཚམས་པཱག་ལ་འགྲོ་དབྱར་ཁ། མི་30 40ཕེབས་ཀྱི་རེད། པཱག་ལ་འགྲོ། ཨ་ནི་ཉིན་གུང་ཞལ་ལག་བྱས་འགྲོ་བྱས། ཨ་ནི་PIA ལ་ཕེབས་ན་ཡག་པོ་རེད། ཕ་གིའི་སི་ནི་ཡར་པོ་རོ་གྷ་རམ་ཡོད་རེད། ལའོ། རེད་བ། འོ་འགྲོ་བྱས། གཟའ་ཉི་མ་ལ་བུད་མེད་ཚོགས་པ་གི་ཡོད་པ་བྱས་པ། རྟག་པ་ལོ་རྟག་པ་ཞོགས་ཀས་གཟའ་ཉི་མ་ཆུ་ཚོད་10པ་ནས་འགོ་བཙུགས་རེད། ཨ་ནི་ཁ་ས་ཞལ་ལག་སྟབས་བདེ་འདྲ་བོ་ཅིག་ཡོད་རེད། ཞོགས་ཇ། ལགས། ལའོ། ལགས། ཨ་ནི་ད་གལ་སྲིད་ད་མི་དེ་རིང་འདི་གཟིགས་མོ་འདི་གཟིགས་ནས་མི་ཁ་ཤས་ཡང་ཁྱེད་རང་ལ་འབྲེལ་བ་བྱེད་འདོད་ཡོད་ན་ད། ལའོ་ལའོ། ག་འདྲས་འབྲེལ་བ་བྱེད་དགོས་རེད། ཨ་ལས་ང་ལ་ཕོན་བྱེད་ནའི་འགྲིག་གི་རེད། ངས་བི་ཛི་ནེ་སི་ཀར་དེ་བཞག་བི་ཛི་ནེ་སི་ཀར་དེ་བཞག་བཞག་འགྲིག་ས་རེད། ཨ་ནི་ང་ལ་ཕོན་མ་བཏང་བ་བྱས་ཊེག་སི་ཅིག་བཏང་བཞག་ན་ཡག་པོ་འདུག་དེང་སང་ཕོན་དེ་ནམ་བར་དེ་ངོ་མ་ཤེས་ན་ལེན་ན། ཡང་མིན་ན་ཝོའི་སི་མེ་སེ་ཇི་བཞག་ཝོའི་སི་མེ་སེ་ཇི་བཞག་ནའི་འགྲིག་གི་འདུག་ཨ་ནི་ཊེག་སི་འདྲ་བོ་བཞག་ནའི་འགྲིག་གི་འདུག་ཨ་ནི་ད་ལྟ་ཀ་ལའི་ཡན་ཊི་གསར་པ་ལེན་གྱི་ཡོད། ཀ་ལའི་ཡན་ཊི་གསར་པ་ལེན་གྱི་ཡོད་རེད། ལགས་ལགས། ཡ་ཡ། ད་ང་ནང་ནས་བྱས་ནས་ནང་ནས་ཀི་ལི་ནིག་དེ་བྱས་ནས་ང་ཚོ་བོད་པ་མང་པོ་སླེབས་སོང་། ལགས་ལགས། ཚང་མ་ལ་ཐུགས་རྗེ་གནང་ལབ་ཡ་ཡིན། ལགས། དེ་མི་མང་པོ་ཅིག་ཧ་གོ་མི་འདུག་ཧ་གོ་མ་སོང་ལབ་ཀྱི་འདུག་ར། ཨ་ནི་དེ་ཁྱད་པར་ད་མི་འདུག་ག་ཅི་ལབ་ན་ང་ཞེ་དྲག་ཞེ་དྲག་ག་ལབ་དགོས་རེད། ཨེཌ་ཝར་ཊའིཛ་བྱེད་ཀྱི་མེད། ག་ཅི་ལབ་ན་མི་གི་ཁ་རྒྱུན་ཐོག་ནས་ཡོང་ན་ཡག་ག་འདུག་ག་ལབ་རེད། གཅིག་གིས་གཅིག་ཁྱེད་རང་ཡག་པོ་འདུག་བརྒྱུད་ནས་ཡག་པོ་འདུག་ཨོ་ང་ལ་ཕན་སོང་། ཨ་ནི་རེ་ཕ་རེན་སི་ཐོག་ནས། ཨོ་ལའོ། ཡོང་མཁན་མང་ང་འདུག་ར། ལགས་ལགས། འོ་དེ་ང་ལ་ལས་སླ་འདུག་དྲི་བ་མང་པོ་ཡོད་མ་རེད་བ། ཨ་ནི་དྲི་བ་སྐྱོན་ནས་གལ་ད་ཡོད་མ་རེད། ལགས། ད་ད་ལན་འབྲེལ་བ་མང་ད་ཁྱེད་རང་འདི་ཆགས་ཀྱི་ཡོད་ད་ཕོན་ན་ད་མ་ཁྱེད་རང་ལ་ཆ་སིང་པོ་ཡིན་པའི་གིར། ག་ཡོད་མ་རེད། ལགས། ལགས་ལགས། ཨ་ནི་ཕ་གི་ཀེམ་ར་ད་ཁྱེད་རང་ལ་འདིར་ར། ལགས། ཕོ་ཀ་སི་ར། ལགས། མི་མང་ལ་ཁྱེད་རང་ད་ག་རེ་ཞུ་སྙིང་འདོད་ནས་ར། ལགས། ཁྱེད་རང་སེམས་པ་ནང་ལ་ཚོར་བ་ག་རེ་ཡོད་ནས་ད་ཐུང་ཐུང་ཅིག་ཁྱེད་རང་ཞུ་རོགས་ད། མི་མང་རྣམ་པ་ཚོ་ཨ་ནི་ད་རྣམ་པ་ཚོ་ག་ལབ་དགོས་རེད། ང་སེམས་གཏིང་ནས་ལབ་ཀྱི་ཡོད་རེད་བ། ཉི་མ་གཅིག་ལ་སྐར་མ་5དུས་ཚོད་བཏོན་ནས་རེད་བ། ཏོག་ཙམ་གཟུགས་པོ་འགུལ་སྐྱོད་བཏང་ཡ་ཡིན་པ་ཡིན་ནའི་རེད། ཨ་ནི་དབུགས་ལེན་བྱེད་ཡ་ཡིན་པ་ཡིན་ནའི་རེད། ཨ་ནི་ག་ལབ་དགོས་རེད། ཏོག་ཙམ་ག་ལབ་དགོས་རེད། གོམ་རྒྱབ་ཡ་ཡིན་པ་ཡིན་ནའི་རེད། སོ་སོ་ལ་དུས་ཚོད་སྤྲད་དགོས་ཡ་དེ་དཔེ་གལ་ཆེན་པོ་འདུག་ཟེར་བ། ཨ་ནི་བྱུང་བ་ཡིན་ན་ཉི་མ་གཅིག་ནང་ལོགས་ལ་སྐར་མ་45ཉུང་མཐའ་གོམ་པ་རྒྱག་དགོས་ད། གལ་སྲིད་དེ་ཤུགས་ཆེ་ནི་ག་ལབ་དགོས་རེད། ལུས་རྩལ་རྩེ་ཐུབ་ཀྱི་མེད་པ་ཡིན་ནའི་ལས་ཏོག་ཙམ་གཟུགས་པོ་འགུལ་སྐྱོད་ཐེབས་ན་ཨ་ནི་སོ་སོའི་ཆེད་དུ་དཔེ་ཡག་པོ་ཡོད་རེད་བསམ་གྱི་འདུག་ཨ་ནི་རྣམ་པ་ཚོ་ངེད་ཀྱི་འདི་ག་ལབ་དགོས་རེད། ད་འདི་ཡིན་ད། བྱེད་ཐུབ་ན་ཡག་པོ་ཡོད་རེད་ལབ་ནི་ལབ་ཡ་གཅིག་པོ་ཡིན། ཨ་ནི་རྣམ་པ་ཚོ་ཐུགས་རྗེ་གནང་། ཚང་མ་ལ་ངེད་ད་ངེད་ཀྱི་སྐོར་ལ་གལ་དམིགས་བསལ་ད་གལ་ཡོད་མ་རེད། དེ་ལས་ཨ་ནི་ཏོག་ཙམ་ཕན་ཐོགས་ཡོད་པ་ཡིན་ན་ཨ་ནི་ཤེར་རོགས་གནང་། ཨ་ནི་ཕན་ཐོགས་མེད་པ་ཡིན་ན་ཨམ་ཅོག་སྟབས་ཟིག་ག་ནས་ཞུ་རོགས་གནང་། ག་ཡོད་མ་རེད། ལགས། ཐུགས་རྗེ་གནང་། ལགས། ཨ་ནི་དེ་རྣམ་པ་ལྷན་རྒྱས་ཚང་མ་ཨ་ནི་གལ་སྲིད་དེ་སྒྲོལ་མ་ཚེ་རིང་ལགས་ལ་འདུག་འབྲེལ་བ་བྱེད་འདོད་ཡོད་ན་ངས་འདུག་ཕྱིན་དེ་ལ་བི་ཛི་ནེ་སི་ཀར་འདུག་བཞག་བཞག་གོ། ཨ་ནི་ཚང་མ་དེ་ད་ལྟ་སྒྲོལ་མ་ལགས་ཀྱིས་གསུངས་པ་འདྲ་བོ་དེ་ཊེག་སི་མེ་སེ་ཇི་བཞག་ནའི་འགྲིག་རེད་ས། ཨ་ནི་ཡང་མེད་ན་ཝོའི་སི་མེ་སེ་ཇི་བཞག་རོགས་བྱེད་ས། ཕོན་ཁ་ཐུག་དང་པོ་མ་བཏང་བ་བྱས། ཅིག་ཕྱག་ལས་དང་བྲེལ་བ་རྐྱེན་གྱིས་ད་ག་རེ་ཡིན་ནའི་གོ་སྟབས་ཅིག་བདེ་ལོས་ཅིག་ཡོད་རེད་བ། ལའོ། འོང་དེ་གི་རེད་བ། ལའོ། ལའོ། ཨ་ནི་གཞན་པ་གལ་ཆེ་སོང་། གཞན་དག་གལ་ཆེ་ན་གལ་ཆེ་འདུག་ ངས་ད་ཚང་མ་ཀ་བར་བྱས་ཡིན་ད། ཀ་བར་བྱས་ས་ད། ད་ཁྱེད་རང་ཏིས་སྐར་མ་གཅིག་ཡང་ཐོག་ཡང་ལས་ཡོད་ན་ཡང་མཇུག་ལ་འགྱོད་པ་མེད་པ་བྱས། ངའི་བུ་མོ་ཆུང་ཆུང་ཅིག་ལ་ཏིས་ཅིག་ད་ལས་ད། ངའི་བུ་མོ་ཆུང་ཆུང་དེ། ངོ་སྤྲོད་བྱེད་ཤག་ངའི་བུ་མོ་ཆུང་ཆུང་དེ་ངོ་སྤྲོད་བྱོས་ཤི་ད། ལི་ལི་དེ་ཤི་ད་བེ་བི། དེ་ཤི་ད། ཨོ་ཡི། ཤི། Come. Come baby. ཨེ་ཅུ། དེ། ངའི་བུ་མོ་ཆུང་ཆུང་། མིང་མིང་ལི་ལི་རེད། ལགས། ངའི་བུ་མོ་ལི་ལི་རེད་ལགས། འདི་རིགས་དེ་འདི་རེད། ག་རེ་ཟ། Sphynx cat ལབ་ནི་རེད་བ། འདི་ཡོད་མ་རེད། སྤུ་ཡོད་མ་རེད། སྤུ་མེད་བྱས། ཨ་ནི་མོ་དཔེ་ག་རེ་ཟ། གཤིས་ཀ་ཡ་འཇམ་པོ་ཡོད། གཤིས་ཀ་དཔེ་ཡག་པོ། ད་ནི་མོ་ཟླ་བ་6། ཟླ་བ་6་ཡོད་རེད། ཨ་ནི་ང་ལ་འཆམ་པོ་བྱས། ང་ལ་འཆམ་པོ། ངས་འཆམ་པོ་བྱེད་ཀྱི་ཡོད་རེད། བུ་མོ་ནང་བཞིན། ཨ་ནི་དཔེ་རྩེད་མོ་དཔེ་ཡག་པོ་རྩེ་གི་རེད་ད། མོ་རང་རྩེད་མོ་རྩེ་དེ་བྱེད་ཀྱི་རེད་སྙིང་རྗེ། ལགས་འོང་། ངེད་ཀྱི་massage therapist assistant ཡིན་ལགས་ཀྱི་རེད། རེད། ཨེ་ནར་ཇི་སྤྲད་མཁན་གོ། ཨེ་ནར་ཇི་སྤྲད་མཁན་གོ། ད་ག་རང་ massage therapist ལ་མཚམས་མཚམས་ཡང་ཅིག་ཨེ་ནར་ཇི་དེ་སྙིང་རྗེ་ཐང་ཆད་ཀྱི་རེད། ག་རེ་ན་མི་ཞིག་ཡིན་པའི་ཆ་ནས། ཨ་ནི་ལི་ལི་གིས་ཚང་མ་སྤྲད་ཀྱི་ཡོད་ས་རེད། ལགས་འོང་། ལགས། ཨ་ནི་སྒྲོལ་མ་ཚེ་རིང་ལགས་ད་དེ་ག་རང་ཡིན་རོ། ལགས། དེ་རིང་གོ་སྐབས་གནང་བ་ཐུགས་རྗེ་གནང་། ཨ་ནི་དུས་དེ་ཡང་མ་འོངས་པ་ཡང་ཕ་ནི་ཐུག་རོགས་ང་ཚོ། ལགས། ཐུགས་རྗེ་གནང་། ཐུགས་རྗེ་གནང་རྣམ་པ་ཚོ། ཨ་ནི་ངེད་ཀྱིས་དེ་ཁོང་ཚོ་ལ་shout out སྤྲད་བཞག་ར། རེད། viewers དེ་ཚོ་ལ། ལགས། ཨ་ནི་viewers ཚང་མ་དེ་གལ་སྲིད་དེ་ད་ལན་དེ་དམིགས་བསལ་གྱི་དེ་episode དེ་ཚང་མས་མཉེས་པོ་གནང་ཡོད་ན། ཨ་ནི་ཡིན་གཅིག་མིན་གཅིག་like སྤྲད་དང་། ཨ་ནི་ད་དུང་མ་འོངས་པ་ཡང་ལྟད་མོ་འདི་འདྲ་བོ་མུ་མཐུད་ནས་ལྟ་འདོད་ཡོད་ན། ཨ་ནི་ཡང་ subscribe གནང་ནས། ཨ་ནི་སོ་སོ་འདོད་པ་ཐོག་ནས་དུ་གནང་རོགས་གནང་། དེ་ YouTube གི་ད་ like ག་ཚོད་མང་ང་ཡོད་ནས་དེ་གམ་གྱི་ཁྱབ་ཆེ་དང་། ཨ་ནི་དེ་ད་ཁྱེད་རང་ཚོ་གི་ད་ལྟད་མོ་བཟོ་མཁན་དང་། ཨ་ནི་སྐུ་མགྲོན་ལ་ད་ཁྱེད་རང་ཚོ་གི་ད་བསྔགས་བརྗོད་འདྲ་བོ་ད་ appreciate བྱེད་དགོས་རེད། ད་ཁྱེད་རང་ཚོ་དཔེ་ཡག་པོ་ལས་ཀ་ཡག་པོ་བྱེད་ཀྱི་འདུག་མ་འོངས་པ་མུ་མཐུད་ནས་ཡིན་ད་ལབ་ནས་སེམས་ཤུགས་ཅིག་དམིགས་བསལ་སྤྲད་དགོས་རེད། དེ་ག་རང་ཡིན། མཇུག་མ་མཇལ་ཡོང་། ལགས་སོ། ཨ་ནི་འདི་ massage table བྱས། འདི་ནས་འདི་འདྲའི་བྱས་ར། ད་འདི་ཚོ་སྣུམ་དང་བྱས། འདི་ཚོ་ངེད་ཀྱིས་ཟངས་བུམ་རྒྱག་གི་ཡོད་རེད། ཟངས་བུམ་འདི་ཚོ་བསྡད་ཡོད་རེད་བ། ཟངས་བུམ་བསྡད་ཡོད་རེད་བ། འདི་ནས་འདི་ངེད་ཀྱི་ certification རེད། འདི་ངེད་ཀྱི་ད་ཛེན་གྱི་རྣམ་པ་ཚོ་དེ་ལ་ལྷོད་ལྷོད་ལྷོད་ཤེས་བྱས་ནས་རེད་བ། ཨ་ནི་བཅོས་ས་འདྲ་བོ་ཅིག་རེད་རེད་བ། འདི་ནས་ hot stone དང་ hot towel འདི་ཚོ་ངས་བྱེད་ཀྱི་ཡོད། ཨ་ནི་དམིགས་བསལ་གྱི་ད་རྣམ་པ་ཚོ་ང་ནང་ནས་རེད་བ། བདུན་ཕྲག་གཅིག་ལ་ཕྱིན་ནས་ཉི་མ་གཉིས་ནང་ནས་ལས་ཀ་བྱེད་ཀྱི་ཡོད། རྣམ་པ་ཚོ་ཕེབས་རོགས་གནང་། ཨ་ནི་གལ་སྲིད་ཡིན་གཅིག་མིན་གཅིག་ག་རེ་ཟ། ད་ག་རེ་ཟ། མི་མང་ཆེ་ལས་ཀ་བྱེད་ཀྱི་ཡོད་རེད། ཨ་ནི་ལས་ཀ་ནས་ insurance ཡོད་རེད། insurance དེ་ cover བྱེད་ཀྱི་ཡོད་རེད། ཨ་ནི་རྣམ་པ་ཚོ་སོ་སོ་པོ་ཀེཊ་ནས་དངུལ་བཏོན་དགོས་མེད་པ་བྱས། ཨ་ནི་རྣམ་པ་ཚོ་དེ་ཕེབས་རོགས་གནང་། ལགས། ཨ་ནི་ privacy ལ་དེ་ curtain དེ་ཡོད་རེད། ཨ་ནི་ privacy ལ་དེ་ curtain ཡོད་རེད། ལགས། ལགས།